ད་ཞུ་ཡོང་སྐབས་སུ་ལ་ད་ང་རང་ཚོ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་མན་ངག་ཁྱད་པར་དུ་འཕགས་པ། ད་ང་རང་སྤྱིར་བཏང་གི་ད་ཁྲིད་མཁན་ལ་ཉམས་མྱོང་མེད་པ་རེད་མ་གཏོགས། དེ་ནས་ད་དེ་སྔ་ད་ལྟ་མར་པ་དང་མར་པ་ལོ་ཙཱ་དང་མི་ལ་རས་པ་ལ་སོགས་པའི་གཙོ་བོར་མཛད་པའི་དེ་ནས་བཀའ་བརྒྱུད་གསེར་རིའི་ཕྲེང་བ་གང་ག་དེ་ནས་སྐུ་ཚེ་གཞན་ལ་རག་མ་ལས་པ། དེ་ནས་མངོན་པར་རྫོགས་པར་སངས་རྒྱས། མཆོག་གི་དངོས་གྲུབ་ཐོབ། དེ་འདྲ་བྱུང་བ་རེད་ལ། དེ་ནས་དེའི་གི་གདམས་ངག་དེ་ད་ད་ལྟ་སྤྱིར་བཏང་གི་ང་རང་ཚོ་བསམ་ན་ཨོ་ད་སྔོན་མ་དེ་འདྲའི་གི་གདམས་ངག་ཅིག་ཡོད་ལེ་རེད་དེ། ཡིན་ན་ཡང་ད་དེང་སང་དེའི་གདམས་ངག་གི་བརྒྱུད་པ་དེ་ཆད་ནས་ཡོད་མ་རེད་ཟེར་མཁན་འདྲ་པོ་མ་ཡིན་པ། དེ་ནས་ཆ་ཚང་བ་ད་ལྟ་དེ་སྔ་ཡང་། དེ་ནས་མར་མི་དྭགས་གསུམ་གཙོ་བོར་བྱས་པའི་བཀའ་བརྒྱུད་གསེར་རིའི་ཕྲེང་བ་གང་ག་གདམས་ངག་འདི་ཚོ་ལ་བརྟེན་ནས་སངས་རྒྱས་པ་རེད། མཆོག་གི་དངོས་གྲུབ་ཐོབ་པ་རེད་ལ། དེ་ནས་ད་ལྟ་ཡང་ང་རང་ཚོ་གི་བརྩོན་འགྲུས་ཀྱིས་ཐུབ་ན། དེ་ནས་དེའི་གདམས་ངག་དེ་ཆ་ཚང་བ་ད་ལྟ་ང་རང་ཚོ་གི་ཉམས་སུ་ལེན་ཆོག་པ། དེ་འདྲའི་བཞུགས་ཡོད་པ་རེད་ལ། དེ་ནས་དེ་ད་ཉམས་སུ་ལེན་ཐུབ་དང་མི་ཐུབ་དེ་རང་རང་སོ་སོ་ལ་རག་ལས་པ་རེད། མ་གཏོགས་གདམས་ངག་གི་ཆ་ནས་དེ་ནས་ད་སྔོན་མ་མར་མི་དྭགས་གསུམ་གཙོ་བོར་བྱས་པ་ཐམས་ཅད་ཀྱིས་སངས་རྒྱས་པའི་གི་གདམས་ངག་དེ་ད་ད་ལྟ་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་གཉིས་ལ་བརྟེན་ནས་དེ་ནས་སངས་རྒྱས་པ་རེད། དེ་ནས་དེ་རང་གི་འགྲེམ་ཐུབ་མི་ཐུབ་དེ་རང་ལ་རག་ལས་ཀྱི་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ཡིན་གཅིག་མིན་གཅིག་དེ་ནི་ད་རེས་དཔེ་གལ་ཆེན་པོ་མཛད་ནས་དེ་ནི་དེ་ཚེ་ཉམས་ལེན་གནང་དགོས་ཀྱི་རེད་ལ། བསྐྱར་དུ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། དེའི་ནང་ནས་དམིགས་བསལ་དུ་དེ་ནི་དམ་པའི་ཆོས་ཀྱི་སྒོ་ལ་ཞུགས་པའི་གོ་སྐབས་བཟང་པོ་ཐོབ། དེའི་ནང་ནས་དམིགས་བསལ་དུ་ད་ད་ལྟ་ཟབ་ལམ་ནཱ་རོ་ཆོས་དྲུག་དང་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་པའི་གོ་སྐབས་བཟང་པོ་ཐོབ་པའི་སྐབས་དེ་ན་ལ། དེ་ནས་ད་ཅིག་བརྩོན་འགྲུས་བྱེད་མ་ཐུབ་ན། ད་དེ་ལས་དེ་ནས་ང་རང་ཐབས་སྡུག་པ་ཅིག་དང་དེ་ནས་དེ་ལས་དེ་ནས་ང་རང་གིས་ང་རང་མགོ་སྐོར་བཏང་བ་འདྲ་པོ་ཅིག་ཡོང་མི་སྲིད་པ་འདྲ་པོ་ཅིག་རེད་ལ། དེ་ནས་དེའི་ཕྱིར་ན་ད་ལྟ་ཡིན་གཅིག་མིན་གཅིག་ད་ད་རེས་དཔེ་གལ་ཆེན་པོ། དེ་ནས་ད་ང་རང་གིས་ང་རང་མགོ་སྐོར་མ་བཏང་བ་ཅིག་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ང་རང་གིས་ང་རང་གི་གདེང་ཐུབ་པ་ཅིག་དེ་ནས་ད་ད་ལྟ་བསྐྱར་དུ་སངས་རྒྱས་ཀྱི་བསྟན་པའི་དོན་དག་ཡིན་གསུང་གི་ཡོད་རེད་དེ། གཙོ་ཆེ་ཤོས་འདྲ་པོ་དེ་ད་ང་རང་ཚོ་གི་ལམ་ཁ་དེ་ཡག་པོ་ཅིག་རྙེད་པའི་གི་ཆེད་དུ་ལ་ད་ཆོས་དེ་ཉམས་སུ་ལེན་པ་ཡིན་དུས། དེ་ནས་ང་རང་ཚོ་གིས་ང་རང་ཚོ་མགོ་སྐོར་མ་གཏོང་བ་ཅིག་ཡིན་གཅིག་མིན་གཅིག་ད་དཔེ་གལ་ཆེ་གི་ཡོད་རེད་ལ། དེ་ནས་དེ་ལྟ་བུའི་གདམས་ངག་དེ་ད་དང་པོ་ཞུ་བའི་གི་ཆེད་དུ་སྤྱིར་བཏང་གི་ད་ཀུན་སློང་རྣམ་པར་དག་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ད་ང་རང་ཚོ་ཁ་སང་ཞུས་པ་བཞིན་དུ་ལ་ཅིག་ཆོ་ག་ཆེ་ཆུང་ག་འདྲས་ཅིག་ཡིན་ན་ཡང་། དེ་ནས་དང་པོར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་རྩིས་ཟིན་པ་ཅིག་ཡིན་གཅིག་མིན་གཅིག་གལ་ཆེ་གི་ཡོད་རེད། དེ་ནས་ད་ལྟ་ཉམས་ལེན་གནང་བའི་སྐབས་དང་དེ་ཡི་གདམས་ངག་ཞུ་བའི་སྐབས་འདྲ་པོ་ཅིག་ཡིན་ན་ཡང་དེ་ཡི་བསམ་པ་ཀུན་སློང་ལུང་མ་བསྟན་འདྲ་པོ་ཅིག་ད་གང་བྱུང་མང་བྱུང་ཟེར་ནས་ཞུས་བཞག་པ་འདྲ་པོ་ཅིག་དང་། དེ་ནས་ད་དེ་སྟབས་བདེ་པོ་བྱས་ནས་ཞུས་བཞག་པ་འདྲ་པོ་མ་ཡིན་པ། དེ་ནས་ད་ལྟ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་གིས་དམ་པའི་ཆོས་ཉམས་སུ་ལེན་གྱི་རེད་ལ། དེ་ནས་དེའི་ནང་ནས་ཀྱང་དམ་པའི་ཆོས་ཁྱད་པར་དུ་འཕགས་པ། དེ་ནས་ད་གྲོལ་ལམ་ཕྱག་རྒྱ་ཆེན་པོ་དང་ཐར་ལམ་ནཱ་རོ་ཆོས་དྲུག་གི་ཆོས་དེ་ཉམས་ལེན་བྱེད་ཀྱི་ཡོད་རེད་ལ། དེ་ནས་དེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གི་ཆེད་དུ་ཡིན་བསམ་པའི་ཀུན་སློང་རྣམ་པར་དག་པ་དེ་ནི་དུས་རྒྱུན་དུ་ལ་ཡང་དེ་ལྟ་བུ་སྐྱོང་དགོས་པ་ཅིག་དང་། དེ་ནི་ད་རེས་གདམས་ངག་ཞུ་བའི་སྐབས་སུ་ལ་ཡང་དེ་ཡི་སེམས་ཀུན་སློང་དེ་ནི་ཡག་པོ་གསལ་བཏབ། དེ་ནི་དེའི་བསྐྱར་དུ་སོ་སོའི་སྐྱེ་བོ་ལྟ་བུ་ཅིག་ཡིན་པའི་ཕྱིར་ན་སྐབས་སྐབས་ལ་ཀུན་སློང་མ་བཅོས་པ་ཡང་ཡོང་སྲིད་ཀྱི་རེད་ལ། སྐབས་སྐབས་ལ་དེ་ནི་ཀུན་སློང་བཅོས་མ་ལྟ་བུ་ཡང་ལ་ཡང་འགྲོ་སྲིད་ཀྱི་རེད། དེ་ཡིན་ན་ཡང་ཀུན་སློང་བཅོས་མ་ཡིན་ན་ཡང་ཡིན། ང་རང་གི་ཀུན་སློང་ང་རང་གིས་བཅོས་ནས་ད་རྒྱ་ཡིག་དང་པོ་མ་བཅོས་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་གི་མི་འདུག་ན། ད་ང་རང་འདི་འདྲས་འདི་འདྲས་ཀྱི་བསམ་བློ་གཏང་དགོས་རེད་བསམ་ནས་ཡང་ནས་ཡང་དུ་གོམས་ན། དེ་ནི་དེ་རིམ་པས་རིམ་པས་ཀྱི་ཀུན་སློང་མ་བཅོས་པ་སྐྱེ་བ་ཡིན་པའི་ཕྱིར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གསན་གནང་རོགས་གྱིས་ཞུ་རྒྱུ་ཡིན་ལ། དེ་ནས་ད་ཁ་སང་གི་སྐབས་ལས་ད་ལྟ་ད་ཆོས་ཐུན་10་པ་དེ་ཞུས་པ་རེད། ད་དེ་རིང་གི་སྐབས་སུ་ལ་ཆོས་ཐུན་11་པ་དེ་ཞུ་རྒྱུ་རེད་ལ། དེ་ནས་གཙོ་བོ་འདྲ་པོ་ཅིག་ཡིན་གྱི་ཡིན་ན། དེ་ནས་ཆོས་ཐུན་10་པ་དེ་ཏོག་ཙམ་སྒོམ། དེ་ནས་ད་དེ་ དེའི་ཉམས་མྱོང་སྐྱེས། དེ་ནས་དེའི་ཉམས་མྱོང་དེ་ཞིག་སྐྱེས་ནས་དེའི་སྟེང་ནས་དེ་ནས་ཐེངས་11པ་དེ་སྒོམ་དགོས་ཀྱི་རེད་དེ། ད་ཡིན་ན་ཡང་ད་ལྟ་དེང་སང་ད་དུས་སྙིགས་མ་ལྔ་བདོ་སྐབས་སུ་ལ་ང་རང་ཚོ་གང་ག་བྲེལ་བ་ཆེན་པོ། ད་དེ་འདྲ་བྱས་དུས་ད་ཁ་སང་ཆོས་ཐུན་10པ་དེ་ཞུས་པ་རེད་ལ། དེ་རིང་ཆོས་ཐུན་11པ་དེ་ཞུ་དུས་དེ་ལ། ད་ཁ་སང་ཆོས་ཐུན་10པའི་སྐབས་སུ་ལ་གཙོ་བོ་ལུས་གནད་ཞུས་པ་རེད། དེ་ནས་ལུས་གནད་ཀྱི་སྟེང་དུ་སེམས་གནད་མདོར་བསྡུས་པ་འདྲ་པོ། ད་སེམས་དེ་འདས་པའི་རྗེས་མི་གཅོད་པ། ད་ཡང་ད་ལས་དང་པོ་པ་ལས་དང་པོ་པ་ལྟ་བུ་ཅིག་ཡིན་ན་དེ་ནི་ཅིག་དང་པོ་སེམས་དེ་ཡང་ཅིག་ངོས་མ་ཟིན་པ་འདྲ་པོ་དང་། དེ་ནི་སེམས་དེ་མཉམ་པར་བཞག་པའི་སྐབས་ལ་ཡང་མཉམ་པར་བཞག་མ་ཐུབ་པ་འདྲ་པོ། དེ་ནི་མཉམ་པར་བཞག་པའི་ཐབས་མ་ཤེས་པ་འདྲ་པོ། ད་དེ་འདྲའི་ཅིག་ལ་དེ་འདྲའི་ཅིག་གི་སྐབས་སུ་ལ་དེ་ནི་སྣང་བ་དེ་ན་ཅིག་ཅིག་གི་སྣང་བ་དེ་ན་དེ་ནི་མཉམ་པར་བཞག་པའི་ཐབས་དེ་འདྲ་གསུངས་པ་རེད། དེ་ནི་དེ་གསུང་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ཐོག་མ་མེད་པ་ནས་སེམས་དེ་ཁ་ཕྱི་ལ་བལྟས་ཡོད་རེད། དེ་ནི་ཁ་ནང་ལ་ཞེ་དྲག་བལྟས་ཡོད་མ་རེད། ཁ་ཕྱི་ལ་བལྟས་ནས་དེ་ནི་ཅིག་གཟུགས། དེ་བཞིན་དུ་སྒྲ་དྲི་རོ་རེག་བྱ་ལ་སོགས་པ་ད་དེ་ཚོ་ལ་གཡེངས་ནས་བསྡད་པ་ཡིན་དུས། དེ་ནི་ཕྱིའི་སྣང་བ་གི་སྟེང་དུ་བལྟས་ཚེ་སེམས་དེ་བཟུང་ན་དེ་ཅིག་སྟབས་བདེ་བ་ལྟ་བུ་དེ་ཡོད་པ་རེད་ལ། དེ་ནི་ད་དེ་ལ་བརྟེན་ནས་དེ་ནི་སྣང་བ་གི་སྟེང་དུ་སེམས་འཛིན་པར་བྱེད་པའི་ཐབས་ལ། དེ་ནི་ད་གོང་དུ་བཤད་པ་དེའི་སྟེང་དུ་ལ་སེམས་འཛིན་མ་ཐུབ། དེ་ནི་དེ་སྒོམ་མ་ཐུབ་པ་འདྲ་པོ་ཅིག་ཡིན་ན་བྱུང་ན། དེ་ནི་དེ་ལ་སེམས་འཛིན་པའི་ཐབས་དེ་ལ་མ་དག་པ་ཤིན་ཏུ་བདེ་བོ་ལ་སེམས་འཛིན་པ་དང་། དག་པ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་དང་དེ་འདྲའི་རིམ་པ་བཞིན་དུ་ལ་དེ་ཐེངས་11པ་གི་ནང་གསུངས་ཡོད་རེད། དེ་ནི་དེའི་ནང་ནས་མ་དག་པ་བདེ་བོ་ཤིན་ཏུ་ལ་སེམས་འཛིན་པ། ད་དེ་ང་རང་ཚོ་ཁ་ཕྱིར་ལྟ་དུས། དེ་ནི་དང་པོ་སེམས་འཛིན་པའི་གི་ཐབས་འདྲ་པོ་དེ་ལ། ད་དེ་ང་རང་ཚོ་སྤུ་གུ་འདྲ་པོ་ཅིག་ཡིན་ན་ཀ་ཁ་བསླབ་པ་ནང་བཞིན་བྱས་དུས། ད་ང་རང་ཚོ་སེམས་དེ་དང་པོ་དམིགས་པའི་རྟེན་མེད་པ་ལ་ད་ནི་སྤྱིར་བཏང་གི་སྒོམ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེ་ལ་དམིགས་པའི་རྟེན་ཅིག་ཡོད་ན་གནས་སྐབས་སྟབས་བདེ་བ་ལ་བསམ་ནས་བསྒོམས་ནས། དེ་ནི་ད་ལྟ་རྡེའུ་ཆུང་ཆུང་འདྲ་པོ་དང་། དེ་ནི་ཤིང་ཆུང་ཆུང་འདྲ་པོ་ད་དེ་འདྲ་གང་ཡིན་ན་ཡང་ད་དེ་ལ་དེ་བཟང་ངན་འདྲ་པོ་དང་རྒྱ་མཚོ་འདྲ་པོ་དང་ཁ་དོག་དང་དབྱིབས་འདྲ་པོ་ད་དེ་འདྲའི་ཁྱད་པར་གང་ཡང་ཡོད་མ་རེད་ལ། དེ་ནི་དེ་ལྟ་བུ་རྡེའུ་ཅིག་རྡེའུ་དང་ཤིང་བུ་གང་ཡིན་ན་ཡང་ཆུང་ཆུང་ཅིག་རང་གི་མདའ་ཡིན་དེ་ནི་ཅིག་ལྟ་བདེ་ས་འདྲ་པོ་ཅིག་ལ་བཞག་ནས། དེ་ནི་དེ་ལ་སྒོམ་གྱི་ཡོད་རེད། ད་དེ་ལ་སེམས་འཛིན་གྱི་ཡོད་རེད། དེ་ནི་དེ་ལ་སེམས་འཛིན་དུས་དེ་ལ་དེ་སེམས་འཛིན་པའི་གི་རྟེན་དེ་ག་རེ་རེད་ཟེར་ན། དེ་སེམས་འཛིན་པའི་གི་རྟེན་དེ་རེད་མ་གཏོགས། དེ་ནི་དེ་ལ་དམིགས་བསལ་གྱི་གཞན་དེའི་ཁ་དོག་དང་དབྱིབས་དང་བཟོ་ལྟ་འདྲ་པོ་དེ་འདྲའི་གི་ཁྱད་པར་གང་ཡང་ཡོད་མ་རེད་ལ། དེ་ནི་དེ་ང་རང་ཚོ་གི་དེ་ལ་བརྟག་དཔྱད་བྱེད་དགོས་པ་འདྲ་པོ་དང་། དེ་ནི་དེ་ལ་བསམ་བློ་གཏང་དགོས་པ་འདྲ་པོ་གང་ཡང་ཡོད་མ་རེད། དེ་ནི་མིག་གིས་ཡ་ད་དེ་རྡེའུ་དེ་མཐོང་ཙམ་ཞིག་ད་དེ་མིག་གིས་ཨེ་མཐོང་ན་མཐོང་། དེ་ནི་དེ་ལས་གཞན་དུ་མ་ཡིན་པ། དེ་ནི་སེམས་ཀྱིས་དེ་དྲན་ནས་དེ་མ་བརྗེད་པ། ད་དེའི་གི་གནད་དེ་ག་འདི་རེད་ཟེར་ན། ང་རང་ཚོ་སྒོམ་རྒྱག་པའི་སྐབས་ལ་དེ་ནི་སེམས་ཧ་ཅང་སྒྲིམ་པ་མ་ཡིན་པ། ཧ་ཅང་ལྷོད་པ་མ་ཡིན་པའི་ངང་དུ་དེ་ནི་དྲན་ལྷོད་རན་པོ་ཅིག་གི་ངང་དུ་བཞག་དགོས་ཀྱི་ཡོད་རེད། དེ་ནི་དེ་ལ་ས་ར་ཧ་གིས་གསུངས་ན། བྲམ་ཟེའི་སྐུད་པ་འཁར་བ་བཞིན། སེམས་དྲན་ལྷོད་རན་པའི་རྣལ་འབྱོར་བདེ། གསུངས་པ་རེད་ལ། དེ་ནི་བྲམ་ཟེ་གི་སྐུད་པ་འཁར་བའི་སྐུད་པ་བཟོ་བའི་སྐབས་སུ་ལ་ཧ་ཅང་སྒྲིམ་བཞག་ན་དེ་ནི་སྐུད་པ་དེ་ཡག་པོ་ཡོང་གི་ཡོད་མ་རེད། ཧ་ཅང་གློད་བཞག་ན་དེ་ཡང་སྐུད་པ་དེ་ཡག་པོ་ཡོང་གི་ཡོད་མ་རེད། སེམས་དྲན་ལྷོད་རན་པོ། སྐུད་པ་དེ་དྲན་ལྷོད་རན་པོ་ཅིག་ལ་བསྒྲིམས་ན་དེ་ནི་སྐུད་པ་དེ་ཡག་པོ་ཡོང་གི་ཡོད་རེད་ལ། དེ་ནི་དཔེ་དེ་བཞིན་དུ་སེམས་དེ་ཡང་དྲན་ལྷོད་རན་པོ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནི་ང་རང་ཚོ་དམིགས་པའི་རྟེན་ཅིག་མེད་ན། གལ་སྲིད་སྒྲིམ་སོང་། གལ་སྲིད་ལྷོད་སོང་ཧ་མ་གོ་བ་ལ་འགྲོ་བ་ད་ལས་དང་པོ་པ་རེད། དེ་ནི་དེའི་ཕྱིར་ན་དེ་ནི་དེ་སེམས་དྲན་ལྷོད་རན་པོ་ཅིག་ཡོང་གི་ཆེད་དུ་ལ། དེ་ནི་དེ་སེམས་ལྷོད་ཆེ་ནས་དེ་དམིགས་པའི་རྟེན་དེ་བརྗེད་སོང་ན། དམིགས་པའི་རྟེན་ལས་གཞན་དག་ཅིག་ལ་སེམས་སོང་ན། དེ་ནི་སྒོམ་དེ་ཡལ་འགྲོ་གི་ཡོད་རེད་ལ། དེ་ནི་ང་རང་གི་སེམས་དེ་འཛིན་ཐུབ་ཡོད་མ་རེད་ལ། དེ་ནི་དེའི་སྟེང་དུ་སེམས་འཛིན། དེ་ནི་དེའི་སྟེང་དུ་སེམས་འཛིན་ནས་ད་དེའི་རྡེའུ་དེ་རྡེའུ་དེ་རྡེའུ་དེ་བསམ་དགོས་ཀྱི་རེད་པས་ཟེར་ན། དེ་ཡང་ཅང་བསམ་དགོས་ཀྱི་ཡོད་མ་རེད། དེ་ནི་དེ་ཧ་ཅང་སྒྲིམ་སྐྱེ་འགྲོ་གི་ཡོད་རེད་ལ། དེ་ནི་དེ་མ་བརྗེད་པ་ཙམ་ཅིག་ལ་ཅིག་གི་ངང་ལ་དེ་ནི་དེ་ཅིག་སེམས་དེ་འཛིན་ན། ལས་དང་པོ་པ་ལ་ཞེ་དྲག་ཕན་པ་ཡོད་པའི་ཕྱིར་ན། དེ་ནི་མ་དག་པ་དེའུ་ལ་སེམས་འཛིན་པ་གསུང་གི་ཡོད་རེད། དེ་ནས་དག་པ་སངས་རྒྱས་ཀྱི་ད་གཉིས་པ་དེ་དག་པ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་རེད་ལ། དག་པ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་དེ་ཡང་ད་སྤྱིར་བཏང་གི་སངས་རྒྱས་ཀྱི་སྐུ་ཆུང་ཆུང་འདྲ་པོ་དེ་འདྲས་ང་རང་གི་མདུན་དུ་བཞག་ནས། དེ་ནས་དེ་ལ་སྤྱིར་བཏང་གི་དབང་དུ་བྱས་ན་ག་རེ་རེད་ཟེར་ན་སངས་རྒྱས་ཀྱི་སྐུ་དེ་ད་ཅིག་དད་པ་དང་མོས་གུས་བསྐྱེད་པའི་རྟེན་རེད་དེ། ཡིན་ན་ཡང་ད་ལྟ་སེམས་འཛིན་པའི་སྐབས་སུ་ལ་དེ་ནས་ཅིག་དད་པ་སྐྱེས་ན་ཡང་འདྲ་མ་སྐྱེས་ན་ཡང་འདྲ། ད་ཁོ་རང་སངས་རྒྱས་ཀྱི་སྐུ་དེ་མ་བརྗེད་པ་ཙམ་ལ་དེ་ནི་དེའུ་དང་། དེའུ་ལ་སེམས་འཛིན་པ་དང་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་དེ་ད་ཅིག་སེམས་ཀྱི་སྣང་བ་ལ་ཏོག་ཙམ་དག་པ་འདྲ་པོ་ཅིག་རེད་མ་གཏོགས་དོན་དུ་གཅིག་པ་ནང་བཞིན་སེམས་མ་ཡེངས་པའི་རྟེན་ཙམ་དུ་སེམས་འཛིན་པ་དེ་ལ་དག་པ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ། གཉིས་པ་དེ་དག་པ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་རེད། དེ་ནི་དེའི་སྐབས་སུ་ལ་དེ་ནི་སྤྱིར་བཏང་གི་ང་རང་ཚོ་སྒོམ་རྒྱག་པའི་སྐབས་ལ། རྐྱེན་རྣམ་པ་གཉིས་ཡོང་གི་ཡོད་རེད་ལ། རྐྱེན་རྣམ་པ་གཉིས་པོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནས་སྐབས་སྐབས་ལ་དཔེ་སེམས་རྣམ་གཡེང་གི་དབང་དུ་ཤོར་ནས། དེ་ནས་དེ་ཡང་ཏོག་ཙམ་གནས་སྐབས་འཕྲལ་གྱི་རྐྱེན་ལ་སོགས་པ་ལ་བརྟེན་ནས་དེ་ནས་སེམས་རྒོད་པ། འཕྲོ་བ་དང་རྒོད་པ་ཡོང་གི་ཡོད་རེད་ལ། དེ་ནས་དེ་འཕྲོ་བ་དང་རྒོད་པ་དེ་ཡང་ཅིག་གནོད་སེམས་འདྲ་པོ་དང་། ཕྲག་དོག་འདྲ་པོ་དང་། དེ་ནས་ཆགས་ཞེན་འདྲ་པོ་དང་ད་དེ་འདྲའི་གི་རྐྱེན་ལ་བརྟེན་ནས་ཐེ་ཚོམ་འདྲ་པོ་ད་དེ་འདྲའི་གི་རྐྱེན་ལ་བརྟེན་ནས་དེ་ནས་ཅིག་སེམས་ཏིང་ངེ་འཛིན་གྱི་ངང་དུ་སེམས་ལྷོད་པོ་བྱས་ནས་རྩ་ནས་བཞག་མ་ཐུབ་པ་རྣམ་རྟོག་མང་པོ་འཕྲོ་བ་ད་དེ་འདྲའི་ཡོང་གི་ཡོད་རེད་ལ། དེ་ནས་དེའི་སྐབས་སུ་ལ་ཡང་ད་དེ་སེམས་རྣམ་རྟོག་གི་རྒྱུན་དེ་ཏོག་ཙམ་བཅད་ནས་མ་སེམས་ལྷོད་པ་ལ་བཏང་དགོས་ཀྱི་ཡོད་རེད། དེ་ནས་སྐབས་སྐབས་ལ་ཡང་སེམས་དེ་གནས་པ་འདྲ་པོ་ཅིག་བྱུང་ན་ཡང་དེ་ནས་དེ་སེམས་དེ་ལྷོད་ཆེ་ནས་དེ་ནས་ཕར་སེམས་ཐུབ་ནས། གསལ་ཆ་འདྲ་པོ་མེད་པ། དེ་ནི་ཕལ་ཆེར་སེམས་མི་གསལ་བ་བྱིང་བ། དེ་ནི་དེ་ལས་འགྲོ་དེ་ལས་ཀྱང་དེ་ནི་འཐིབས་ནས་རྨུགས་པ། དེ་ནི་དེ་ལས་ཀྱང་འཐིབས་ནས་དེ་ནི་གཉིད་ལ་འགྲོ་གི་ཡོད་རེད་ལ། དེ་ནི་དེ་ལྟ་བུ་བྱུང་བའི་སྐབས་ལ་དེ་ནི་དེ་འདྲའི་སེམས་དེ་ཁ་ཤས་ཁ་ཤས་ཀྱིས་དེ་ནི་སྒོམ་དང་རྨུགས་པ་གཉིས་ཀྱི་ནོར་ནས་ཕར་འཐིབས་བསྡད་པའི་ངང་ལ་ཡོད་བསྡད་པ་འདྲ། ཁ་ཤས་ལ་དེ་འདྲའི་ཡོང་གི་འདུག་སྟེ། དེ་ནི་དེ་མ་ཡིན་པ། དེ་ནི་སེམས་ཀྱི་སྒོམ་རྒྱག་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་གསལ་ཆ་དགོས་ཀྱི་ཡོད། གསལ་ཆ། དེ་ནི་གསལ་སིང་ངེ་དེ་ནི་དེར་གསལ་ཆ་དང་བརྟན་ཆ་གཉིས་པོ་དེ་དགོས་པ་ཡིན་པའི་ཕྱིར་ན་བྱིང་རྨུགས་དང་བྱིང་རྒོད་དེ་བསལ་དགོས་ཀྱི་ཡོད་རེད་ལ། དེ་ནི་རྒོད་པ་བྱུང་ན་ད་དེ་སངས་རྒྱས་ཀྱི་སྐུ་ལ་ད་ད་ལྟ་ཁྲིད་ཡིག་གི་ནང་ནས་གསུངས་པ་བཞིན་དུ་སངས་རྒྱས་ཀྱི་མ་པད་མའི་གདན་དང་ཞབས་ཀྱི་ཕྱོགས་ལ་མ་སེམས་དམའ་བ་ནང་བཞིན་བྱས་ན་དེ་ནི་དེའི་ཏོག་ཙམ་ཕན་གྱི་རེད་གསུངས་པ་རེད་ལ། དེ་ནས་བྱིང་བ་བྱུང་ན་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདྲ་པོ་དང་དབུ་ལ་སོགས་པ་ལ་ཡར་མཐོ་ས་ལ་བསམ་བློ་གཏོང་ན་ཕན་གྱི་རེད་གསུངས་ནས། ད་དེ་སངས་རྒྱས་ཀྱི་སྐུ་ལ་སེམས་མ་ཡེངས་པ། དེ་ནས་ཧ་ཅང་བཙིར་ནས་དེ་ནས་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་སྐུ་དེ་སངས་རྒྱས་ཀྱི་སྐུ་དེ་བསམ་དགོས་ཀྱི་ཡོད་མ་རེད། དེ་ནས་མཐའ་གཅིག་ཏུ་དེ་མ་བརྗེད་པ་ཙམ་ལ་སེམས་དེ་དྲི་མེད་རིན་པོ་ཆེ་ནས་འཛིན་པ་དེ། གཉིས་པ་དེ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་རེད། དེ་ནས་ད་དེ་བཞིན་དུ་ལ་ཅིག་གསུམ་པ་དེ། དེ་ནས་མར་མེ་ལ་སེམས་འཛིན་པ་རེད་ལ། དེ་ནས་དེ་ཡང་དེ་ཅིག་གསལ་ཆ་འདྲ་པོ་ཅིག་ཡོང་བ། ཡོང་ཡག་གི་ཆེད་དུ་ལ་དེ་ནས་དེ་ཅིག་འཐིབས་པ་འདྲ་པོ་མ་ཡིན་པ། གསལ་བའི་གི་ཆེད་དུ་ལ་གསུམ་པ་དེ་གང་ལ་སེམས་འཛིན་དགོས་ཀྱི་རེད་ཟེར་ན། དེ་ནི་མར་མེ་ལ་སེམས་འཛིན་པ། དེ་ནི་དེ་ཅིག་མར་མེ་འདྲ་པོ་གདོང་ལ་བཞག་ནས་དེ་འོད་འཚེར་བ་ཡིན་པའི་ཕྱིར་ན་དེ་ཅིག་བཀྲག་མདངས་དང་ལྡན་པ་འདྲ་པོ་ད་དེ་འདྲས་ཡོང་གི་ཡོད་རེད་ལ། དེ་ནི་དེ་གསུམ་པ་དེ་མར་མེ་ལ་སེམས་འཛིན་པ་རེད། དེ་ནས་ད་དེ་ལ་ཡང་ད་དེའི་གི་འཛིན་པའི་གི་སྐབས་དེ་ན་ལ་ག་འདི་རེད་ཟེར་ན། ད་དེའུ་ལ་སེམས་འཛིན་པ་དང་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་དང་དེ་ནས་མར་མེ་ལ་སེམས་འཛིན་པ་དེ་གསུམ་པོ་དེ་དངོས་པོ་ལ་སེམས་འཛིན་པ་རེད། ད་དེ་དངོས་པོ་ལ་སེམས་འཛིན་པ་དེ་ག་འདི་རེད་ཟེར་ན། ད་དེའི་སྐབས་སུ་ལ་སྟོང་པ་ཡིན་བསམ་པ་དང་ཅིག་གསལ་བ་ཡིན་བསམ་པ་འདྲ་པོ་དང་སེམས་ཡིན་བསམ་པ་འདྲ་པོ་ད་དེ་འདྲའི་གི་དམིགས་པའི་གཏད་སོ་གང་ཡང་ཡོད་མ་རེད། སེམས་དེ་མ་ཡེངས་པ་ཙམ་གྱིས་གལ་ཆེ་བ་ཡིན་པའི་ཕྱིར་ན་སེམས་མ་ཡེངས་པའི་སྟེང་དུ་ད་དངོས་པོ་དེ་ཡོད་པ་རེད་ལ། དེ་ནས་དེ་ལ་ཅིག་ཡང་སྐབས་འགའ་ལ་དངོས་འཛིན་མེད་པ་སྟོང་ཆ་ལྟ་བུ་ཅིག་སྟོང་ཉིད་ཀྱི་རྣམ་པ་འདྲ་པོ་ཅིག་ཡོང་གི་ཆེད་དུ་ལ། དེ་ནས་བུ་ག་ཆུང་ཆུང་ལག་མཐིལ་ཙམ་བུ་ག་ཆུང་ཆུང་དེ་ཤོག་གུ་གི་སྟེང་ལ་བུ་ག་བཟོ་བ་འདྲ་པོ་ད་དེ་འདྲ་གང་ཡིན་ན་ཡང་བུ་ག་ཆུང་ཆུང་སྟོང་ཆ་ཅིག་ལ་སེམས་འཛིན་པ་སྟོང་པའི་ངང་ལ། ད་དེ་གཙོ་བོ་མིག་གིས་ལྟ་གི་ཡོད་རེད་ལ། ད་མིག་གི་རྗེས་སུ་ཡིད་དེ་ཡང་དེའི་སྟེང་དུ་འཛིན་ནས་སྟོང་ཆ་ལ་སེམས་འཛིན་པ་ད་དེ་བཞི་པ་རེད། དེ་ནས་ད་དེ་ལ་ཡང་ད་བསྐྱེད་རིམ་གྱི་ཚུལ་གྱི་དབང་དུ་བྱས་ན་སྟོང་ཆ་ལ་སེམས་འཛིན་པ་དང་། བསྐྱེད་རིམ་གྱི་ཚུལ་གྱི་དབང་དུ་བྱས་ན་དེ་ཅིག་ད་དག་པའི་གི་སྐུ་གསུང་ཐུགས་ཀྱི་རང་བཞིན་ཡིན་པའི་ཕྱིར་ན་དེ་ནི་ཡི་གེ་ སྐབས་སྐབས་ལ་ཡི་གེ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་འདྲ་བོ། ཡང་མིན་ན་ཨོཾ་ཨཱཿཧཱུྃ་གསུམ་འདྲ་བོ། ད་དེ་འདྲས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཡི་དམ་གྱི་ལྷ་ཡི་སྐུ་ཡི་ངོ་བོ་ཡི་གེ་ཨོཾ་དཀར་པོ། གསུང་གི་ངོ་བོ་ཡི་གེ་ཨཱཿ་དམར་པོ། ཐུགས་ཀ་དེ་ནི་ཐུགས་ཀྱི་ངོ་བོ་ཡི་གེ་ཧཱུྃ་སྔོན་པོ་སྟེ་ཡི་གེ་གསུམ་དེ་ནི་རང་གི་གདོང་ལ་བྲིས་ནས། དེ་ནི་དེའི་གི་སྐུ་གསུང་ཐུགས་ཀྱི་རང་བཞིན་ལ་སེམས་མ་ཡེངས་པ། ད་དེ་ཡང་དེ་ཅིག་རྒྱ་ཆེ་ས་འདྲ་བོ། ད་ད་ལྟ་གོང་དུ་བསྡུ་བའི་གི་ཆེད་དུ་ལ་དངོས་པོ་གཅིག་གི་སྟེང་དུ་སེམས་འཛིན་པ། ད་འདི་ལ་གསུམ་ཙམ་ལ་སེམས་འཛིན་པ། ད་དེ་འདྲའི་ཅིག་ནས་སེམས་འཛིན་པ་དེ་ལྔ་པ་རེད། དེ་ནས་ད་དེའི་སྟེང་ནས་དེ་ནས་དྲུག་པ་དེ་ག་འདི་རེད་ཟེར་ན། ད་དེ་ཏོག་ཙམ་ནང་དུ་སེམས་འཛིན་ནས་དེ་ནས་ཏོག་ཙམ་དམིགས་པ། སེམས་ཀྱི་སྟེང་དུ་དམིགས་པ། དམིགས་པ་གི་སྒོ་ནས་སེམས་འཛིན་པ་དེ། ཐིག་ལེ་དཀར་པོ་དམར་པོ་སྔོན་པོ་སོགས་ལ་སེམས་འཛིན་པ་རེད་ལ། དེ་ནས་དེ་ཡང་སྤྱིར་བཏང་གི་ཡི་དམ་གྱི་ལྷ་ཡི་སྐུ་བསྒོམ་པ་འདྲ་བོ་དང་། དེ་ནས་དེ་མང་པོ་བསྒོམས་ན་དེ་ནས་དེའི་གི་སེམས་དེ་ལ་དེ་ནས་སྒོམ་མི་ཐུབ་པ། དེ་ནས་དཀའ་ངལ་ཡོད་པ་འདྲ་བོ་ཡོང་ཡ་རེད་ལ། དེ་ནས་དེ་མི་ཡོང་བའི་ཆེད་དུ་ལ་དེ་ནས་དེ་བཟོ་ལྟ་གང་ཡང་མེད་པ་ཐིག་ལེ་དཀར་པོ་དེ་ད་སྐུ་ཡི་བྱིན་རླབས་ཀྱི་ངོ་བོ་ཡི་ཐིག་ལེ་དཀར་པོ་དང་། གསུང་གི་བྱིན་རླབས་ཀྱི་ངོ་བོ་ཐིག་ལེ་དམར་པོ་དང་། ཐུགས་ཀྱི་བྱིན་རླབས་ཀྱི་ངོ་བོ་ཐིག་ལེ་སྔོན་པོ་སྟེ་ཐིག་ལེ་གསུམ་དེ་དེ་ནི་རང་གི་མདུན་དུ་བསྒོམས་ནས་སེམས་ཀྱི་སྟེང་ནས་གསལ་བཏབ་ནས། དེ་ནི་དེ་ལ་དེ་སྐབས་འགའ་ལ་གསལ་ཙམ་གསལ་ཙམ་མ་ཡིན་པར་ད་ཁོ་རང་བརྟན་པོ་བྱས་ནས་ཐིག་ལེ་གསུམ་དེ་དེའི་གདོང་ལ་ཡོད་པ་བསྒོམས་ན། དེ་ནི་དེ་ཏོག་ཙམ་སེམས་གཡེངས་སོང་ན་དེའི་དམིགས་པ་དེ་ཡལ་འགྲོ་གི་ཡོད་རེད་ལ། དེ་ནི་དེ་སེམས་དེ་ཏོག་ཙམ་སྒྲིམ་པ་ལ། སེམས་དེ་སྒྲིམ་པ་ལ་ཞེ་དྲག་ཕན་གི་ཡོད་རེད། དེ་ནི་རྒྱུན་སྐྱོང་བ་ལ་ཡང་ཞེ་དྲག་ཕན་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་སེམས་དེ་མ་ཡེངས་པའི་སྟེང་ལ་ད་དེ་འདྲའི་ཅིག་གི་སྣང་བ་ལ་སེམས་འཛིན་དུས། དེ་ནང་ལ་ད་ད་ལྟ་ཁྲིད་ཡིག་གི་ནང་ལ་དྲུག་གསུངས་ཡོད་རེད། རྡེའུ་ལ་སེམས་འཛིན་པ་གི་གཅིག། སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་གི་གཉིས། དེ་ནས་དེའི་སྟེང་དུ་ད་ལྟ་མར་མེ་ལ་སེམས་འཛིན་པ་གི་གསུམ། དེ་ནས་བུ་ག་ལ་སེམས་འཛིན་པ་གི་བཞི། དེ་ནས་ཡི་གེ་འབྲུ་གསུམ་ལ་སེམས་འཛིན་པ་གི་ལྔ། དེ་ནས་ཐིག་ལེ་གསུམ་ལ་སེམས་འཛིན་པ་གི་དྲུག་གསུངས་ཡོད་རེད་ལ། དེ་ནས་དེའི་ངང་དུ་དེ་ནས་སེམས་འཛིན་པའི་སྐབས་སུ་ལ་ཡང་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ཧ་ཅང་གི་སྒྲིམ་བཞག་པ་མ་ཡིན་པ། སེམས་པ་དེ་ལྷོད་པོའི་ངང་ནས་མ་བརྗེད་ཙམ་ཞིག་གི་སྟེང་དུ། དེ་ནས་ཧ་ཅང་བསྒྲིམས་ན་དེ་ནས་དེའི་གི་ཡང་དམིགས་བསལ་གྱི་སེམས་འཕྲོ་བའི་རྐྱེན་བྱེད་ཀྱི་ཡོད་རེད་ལ། དེ་ནས་དེ་ལ་ལྷོད་པོའི་ངང་ནས་དེ་ནས་ཧ་ཅང་ལྷོད་དྲགས་ནས་སེམས་དེ་དེ་ནས་དམིགས་པའི་སྟེང་དུ་བརྗེད་ནས་གཡེངས་སོང་བ་ཡང་མ་ཡིན་པ། ད་དེ་འདྲའི་ཅིག་གི་ངང་ལ་སེམས་འཛིན། དེ་ལྟ་བུ་ལ་སེམས་འཛིན། ད་དེ་འདྲའི་གནང་དགོས་ཀྱི་ཡོད་རེད། དེ་ནས་དེའི་སྟེང་དུ་བསྒོམས་ནས་དེ་འདྲའི་ཅིག་ནས་སེམས་འཛིན། དེ་ནས་དེ་ལ་ཡང་དེ་ནས་གཙོ་བོ་ད་ད་ལྟ་ཁྲིད་ཡིག་གི་ནང་ནས་གསུངས་པ་བཞིན་དུ་ལ་ཡིན་གཅིག་མིན་གཅིག་དེ་ནས་དྲུག་ཀ་དེ་སྒོམ་དགོས་ཀྱི་ཡོད་མ་རེད། ག་འདྲའི་བསྒོམས་ན་ཡང་ད་དེ་དྲུག་པོ་དེ་ད་ཁོང་རིག་གི་ད་ལྟ་མཚོན་བྱེད་འདྲ་པོ་ལ་ཡོད་གནང་བ་རེད་ལ། དེ་ནས་ཡིན་གཅིག་མིན་གཅིག་དྲུག་ཀ་དེ་ཆ་ཚང་སྒོམ་དགོས་ཀྱི་ཡོད་མ་རེད། ག་འདྲའི་ལ་སྟབས་བདེ་ན། ག་འདྲའི་ག་འདྲའི་ཅིག་བྱས་ན་ཡང་དེའི་ངང་ལ་དེ་ནས་སེམས་མ་ཡེངས་པ་ཡོད་ན། དེ་ནས་དེའི་གི་སེམས་དེ་མི་འཕྲོ་བ། དེ་ནས་ཞེ་དྲག་ཕན་གྱི་ཡོད་རེད་ལ། དེ་ནས་སེམས་དེ་མི་འཕྲོ་བ་ལ་ཡོད་དུས། དེ་ནས་སྤྱིར་བཏང་གི་སེམས་དེ་ལྷོད་པོ་ལ་ཡོད་དགོས་ཀྱི་ཡོད་རེད་དེ། སེམས་དེ་ལྷོད་པོ་ལ་ཡོད་དུས་ཡང་སྐབས་སྐབས་ལ་དེ་ནས་འཐིབས་འགྲོ་གི་ཡོད། སེམས་དེ་ལ་འཐིབས་ཆ་འཐིབས་འགྲོ་གི་ཡོད་རེད་ལ། དེ་ནས་འཐིབས་སོང་ན། དེ་ནས་ད་ལྟ་གོང་དུ་ཞུས་པ་བཞིན་དུ་ལ་ཀྱེ་ཡི་ཟིན་མུག་དང་སྒོམ་ནོར་སོང་བ་འདྲ་བོ། དེ་ནས་ཀྱེ་ཡང་ད་དེ་ལ་འབྲས་བུ་འདྲ་བོ་ཞེ་དྲག་ཐོན་ཡག་མེད་པ། དེ་ལ་ཕན་གནོད་འདྲ་བོ་ཞེ་དྲག་འོང་ཡག་མེད་པ། དེ་ནས་དེ་འདྲའི་སྐྱ་ལང་ཤོར་དུས་ནི་ཏོག་ཙམ་སེམས་བསམ་བློ་གཏོང་ན་དེ་ནས་ཡང་སྐྱ་ལང་ཤོར་ནས་དེ་ནས་དེ་འཐིབས་དེ་འགྲོ་བ། འཐིབས་པའི་ངང་ལ་ཤོར་འགྲོ་བ། ད་དེ་འདྲའི་དེ་ནས་སྐབས་འགའ་ལ་ཡོང་གི་ཡོད་ས་རེད་ལ། ཡོང་གི་འདུག་ལ། དེ་ནས་དེ་བྱས་དུས་ཡིན་གཅིག་མིན་གཅིག་དེ་ནས་སེམས་དེ་ལ་དེ་ནས་ཟིན་མུག་གི་དབང་དུ་མ་ཤོར་བ་དེ་གལ་ཆེ་བ། གསལ་ཆ་ཐོན་པ། དེ་ཅི་སེམས་དེ་གསལ་སིང་ངེ་འདྲ་བོ་ཅིག་མ་གཏོགས་དེ་ནས་དེ་བར་ཐག་ནས་གཉིད་ཁུག་སོང་བ་འདྲ་བོ་མ་ཡིན་པ། དེ་ནས་དེ་ཡིན་གཅིག་མིན་གཅིག་དེ་ནས་དེ་བས་སེམས་དེ་གསལ་སིང་ངེ་ཡོད་པ་དེ་འདྲ་ཅིག་ག་ གལ་ཆེ་གི་ཡོད་རེད། གསལ་སིང་ངེ་ཡོད་པ་དེ་གསལ་ཆ་ཐོན་པ་དེ། དེ་ནི་སྤྱིར་བཏང་གི་བརྟན་ཆ་ཡོད་པ་གནས་ཆ་ཡོད་པ་ཅིག་ལ་དེ་ནི་དེ་འཐིབས་སོང་བ་མ་ཡིན་པ་གསལ་ཆ་ཡོད་པ་ཅིག་གི་ངང་ལ་གསལ་བོ་ཅིག་གི་ངང་ལ་སེམས་དེ་གསལ་བོ་གི་ངང་ལ་སེམས་དེ་མཉམ་པར་བཞག་ན་དེ་ནི་དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ། དེ་ཡང་གསལ་ཆ་ཡོད་ན་དེ་ལ་བརྟེན་ནས་ཕན་གོང་འཕེལ་འགྲོ་རྒྱུ་ཡོད་པ། གསལ་ཆ་མེད་ན་དེ་ནི་ཁོ་ཟིང་འཐིབས་འགྲོ་དུས་དེ་ནི་དེ་ལ་ཅིག་ཡུན་རིང་པོ་ཞེ་པོ་ཅིག་སྒོམ། གྲངས་ཀ་མང་པོ་ཞེ་པོ་ཅིག་སྒོམ་ན་ཡང་དེ་ལ་ཕན་ནུས་འདྲ་པོ་ཞེ་དྲག་འོང་ཡ་མེད་པ། ད་དེ་འདྲའི་འགྲོ་གི་ཡོད་ས་རེད་ལ། དེ་ནི་དེའི་ཕྱིར་ན་དེ་ཅིག་བྱིང་རྨུགས་ཀྱི་དབང་དུ་མ་ཤོར་བ། བྱིང་རྨུགས་ཀྱི་དབང་དུ་ཤོར་དུས་དེ་ལ་དེ་ནི་ཅིག་དེ་ནི་སྤྱིར་བཏང་གི་སྒོམ་བསླབ་མཁན་མང་པོ་ལ་ཅིག་གཟུགས་འདྲ་པོ་ཤར་བསྡད་པ་འདྲ་པོ། དེ་ནི་ད་ཅིག་སྣང་བ་མ་འདྲ་བ་ཤར་བསྡད་པ་འདྲ་པོ། ད་དེ་འདྲས་མང་པོ་ཡོང་གི་འདུག་ལ། དེ་ནི་ཅིག་ས་ཆ་མ་འདྲ་བ་སྣང་བ་ཤར་བསྡད་པ་འདྲ་པོ། དེ་ནི་ཅིག་མེ་ཏོག་འདྲ་པོ་ཤར་བསྡད་པ་འདྲ་པོ། ཡང་ན་སེམས་ཅན་མ་འདྲ་བ་འདྲ་པོ་ཤར་བསྡད་པ་འདྲ་པོ། ད་དེ་འདྲའི་སྒོམ་གྱི་སྐབས་ལ་དེ་འདྲའི་མང་པོ་ཡོང་གི་འདུག་ལ། དེ་ནི་དེའི་རྩ་བ་དེ་ག་རེ་ཐུག་གི་ཡོད་རེད་ཟེར་ན། དེ་ནི་སྤྱིར་བཏང་གི་སེམས་དེ་ལ་གནས་ཆ་དེ་ཅིག་སླེབས་འོང་ན་དེ་ལྟ་ཡིན་ད་ན་དེ་ནི་ལམ་སང་བྱིང་ཆ་དེ་སླེབས་འོང་། བྱིང་བ་དང་རྨུགས་པ་དེ་སླེབས་འོང་གི་ཡོད་རེད་ལ། བྱིང་བ་དང་རྨུགས་པ་དེ་སླེབས་འོང་ན་དེ་ནི་ནང་ཅིག་ཅི་ཡིན་འདི་ཡིན་མེད་ཅིག་གི་དེ་ནི་ཅིག་སྣང་བ་འདྲ་མི་འདྲ་ཅིག་ཤར་འོང་གི་ཡོད་ས་རེད། སྣང་བ་འདྲ་མི་འདྲ་དེ་ཤར་འོང་དུས་དེ་ལ་དེ་ནི་ཅིག་ཁ་ཤས་ཀྱིས་བསམ་ན་ད་ང་རང་སྒོམ་གྱི་རྟགས་འདྲ་པོ་ཅིག་ཡིན་ས་རེད་བསམ་པ་འདྲ་པོ་ཅིག་དགའ་ཚོར་སྐྱེ་བ་འདྲ་པོ། ཡང་ཁ་ཤས་ཀྱིས་བསམ་ན་ང་རང་སྒོམ་དེ་ནོར་ནས་ད་ཅིག་གནོད་པ་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་འཇིགས་སྐྲག་སྐྱེས་བསྡད་པ་འདྲ་པོ་ད་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་ལ། དེ་འཇིགས་སྐྲག་སྐྱེ་དགོས་པ་གང་ཡང་ཡོད་མ་རེད། དེ་ལ་སྒོམ་གྱི་རྟགས་དང་ཡོན་ཏན་འདྲ་པོ་གང་ཡང་མ་རེད། ཁོ་ད་དེ་སེམས་དེ་འཐིབས་འགྲོ་དུས་དེ་སྣང་བ་དེ་ཤར་འོང་གི་ཡོད་རེད། རང་བཞིན་གྱིས་དེ་སྣང་བ་དེ་ཤར་འོང་གི་ཡོད་རེད། དེ་ནི་དེ་སྣང་བ་དེ་ཁོ་ཤར་འོང་རྒྱུ་དེ་ཏོག་ཙམ་སེམས་དེ་འཐིབས་སོང་རྐྱེན་རེད་ལ། དེ་ཡིན་གཅིག་མིན་གཅིག་དེ་ལ་སེམས་ལ་གསལ་ཆ་སྐྱེས་ནས། གསལ་ཆ་སྐྱེས་ནས་གསལ་སིང་ངེ་དེ་ནི་ད་ལྟ་སྣང་བ་དེའི་སྟེང་དུ་མ་བཞག་པ། སྣང་བ་དེ་གི་དབང་དུ་མ་བཏང་བ། ང་རང་ཡིན་གཅིག་མིན་གཅིག་དེ་ནི་སེམས་གསལ་ཆ་དང་བཅས་པ་དེ་སྒོམ་རྒྱུ་དེ་དཔེ་གལ་ཆེན་པོ་རེད་འདུག་དེ་ནི་ད་ལྟ་གཞན་དག་གི་གསལ་ཆ་གང་ཡང་ཡོད་མ་རེད་དེ། ལྷག་མཐོང་གི་སྐད་ཆ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཞི་གནས་ཀྱི་སྟེང་ནས་ད་ཁོ་རང་སེམས་དེ་འཐིབས་སོང་བ་འདྲ་པོ་མ་ཡིན་པར་གསལ་སིང་ངེ་གི་ངང་ལ་མཉམ་པར་བཞག་ཡ་དེ་གལ་ཆེན་པོ་རེད། དེ་ནས་ད་དེ་ལ་ཡང་དེ་ནས་སྒོམ་པའི་སྐབས་སུ་ལ་གསལ་ཆ་དེ་ཡག་པོ་ཐོན་པའི་ཆེད་དུ་ལ་ད་དམིགས་བསལ་གྱི་ཁྲིད་ཡིག་ཐམས་ཅད་ཀྱི་ནང་དུ་གསུངས་ན་ཡུན་ཐུང་ལ་གྲངས་མང་བ་ད་དེ་འདྲ་གསུང་གི་ཡོད་རེད། དེ་ནས་སྒོམ་དང་བཟང་རྒྱས་བྱེད་ཅེས་དེ་ནས་ཅིག་ཡུན་རིང་པོ་ཅིག་ལ་སྒོམ། དེ་ནས་དེ་གའི་ཅིག་ཁ་ཤས་སུན་ཡོང་བ་འདྲ་པོ་ཅིག་དང་ཁ་ཤས་ཕར་འཐིབས་སོང་བ་འདྲ་པོ་དེ་འདྲ་མ་ཡིན་པ། དེ་ནས་གསལ་སིང་ངེ་བའི་ངང་ལ་ཡག་པོ་ཅིག་གི་ངང་ལ་ཏོག་ཙམ་མཚམས་བཞག་ཡང་ཡང་བསྐྱར་དུ་ཡང་ཏོག་ཙམ་དེ་ནས། ད་དེ་ལ་སྒོམ་ཡུན་ཐུང་ལ་གྲངས་མང་བ་གསུངས་ཏེ་དེ་ནི་གསལ་སིང་ངེ་ངང་ལ་ཡག་པོ་ཟེར། དེ་ནི་ཡང་མཚམས་བཞག་ཡང་ཡང་བསྐྱར་དུ་སྒོམ། ཡང་ཡང་བསྐྱར་དུ་སྒོམ། ཡུན་ཐུང་ཐུང་ཡུན་ཐུང་ལ་གྲངས་མང་བ། དེ་ནི་དེ་ཡུན་ཐུང་ལ་གྲངས་མང་བ་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། བྱིང་བ་དང་རྨུགས་པ་དང་འཐིབས་ཆ་དེ་དཔེ་མང་པོ་ཡོང་གི་ཡོད་རེད་ལ། བྱིང་བ་དང་རྨུགས་པ་དང་འཐིབས་ཆ་དེ་མི་ཡོང་བའི་ཆེད་དུ་ལ་དེ་ནི་དེ་དཔེ་ཡུན་ཐུང་ཐུང་། དེ་ནི་དེ་གསལ་སིང་ངེ་ཡོད་པ་ཅིག་དེ་གལ་ཆེ་བ་ཡིན་གྱི་འདུག་ལ། དེ་ནི་དེའི་ཕྱིར་ན་དེ་ལྟ་བུ་ཅིག་སྒོམ། དེ་ནི་ད་དེ་འདྲའི་བྱེད་དུས་དེ་ལ་དེ་ནི་དེ་ཅིག་དང་པོ་སེམས་ལ་གནས་ཆ་ཡུན་ཐུང་ཐུང་བྱུང་ན་ཡང་འདྲ། ག་ཚོད་ཅིག་བྱུང་ན་ཡང་སེམས་ལ་སེམས་གནས་དགུ་གི་ནང་ལ་ཡང་གསུངས་ཡོད་རེད། སེམས་ལ་འཇོག་པ་དང་གསུངས་ཡོད་རེད་ལ། དང་པོ་འཇོག་པ། ད་དེ་འདྲའི་བྱས་ནས་གསལ་ཆ་གི་ངང་ལ་མཉམ་པར་བཞག་ཡུན་ཐུང་ཐུང་ཅིག་ལ་མཉམ་པར་བཞག་ཡུན་ཐུང་ཐུང་ད་དེ་དངོས་གནས་ཅིག་སེམས་གནས་ཐིག་བསམ་པ་འདྲ་པོ་ཅིག་དྲན་པ་དང་ཤེས་བཞིན་གྱི་དེ་ངོས་ཟིན་པ་ཅིག་ཡག་པོ་ཅིག་གསལ་ཆ་ཡོད་པ་ཅིག་དེ་འཐིབས་སོང་བ་མ་ཡིན་པ། ད་དེ་འདྲའི་ཅིག་གི་ངང་ལ་དེ་ཅིག་མཉམ་པར་བཞག་ནས་སྒོམ་དུས་དེ་ལ། དེ་ནི་དེ་ཡུན་ཐུང་ལ་དེ་ནི་དེ་ཅིག་གྲངས་མང་བ་དགོས་ཀྱི་ཡོད་རེད། གྲངས་མང་བ་དགོས་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། དེ་ནི་དང་པོ་ཡུན་ཐུང་ཐུང་ཅིག་ལ་གྲངས་ཀ་ཡང་ཉུང་ཉུང་ཅིག་བསྒོམས་ན་དེ་ནི་དངོས་གནས་ཅིག་ཁྱད་པར་ཐོན་གྱི་ཡོད་མ་རེད་ལ། དེའི་ཕྱིར་ན་ཡུན་ཐུང་ལ་གྲངས་མང་བ། ད་དེ་འདྲའི་སྒོམ། དེ་ནི་དེ་ལ་མཉམ་པར་བཞག་པའི་སྐབས་ལ་སེམས་གནས་པའི་ཐབས་དགུ་ཡི་ནང་ནས་འཇོག་པ་གསུངས་ཏེ་ཡོད་རེད། ད་དེ་མཉམ་པར་བཞག་དེ་ཅིག་མཉམ་པར་བཞག་དེ་ནི་དེ་ལ་དེ་ཅིག་གོམས་ནས་བཞག་ཤེས་པ་འདྲ་པོ་ཅིག་གི་སྐབས་སུ་ལ་འཇོག་པ། རྒྱུན་དུ་འཇོག་པ་ཟེར་ན་དེ་ཅིག་རྒྱུན་རིང་དུ་བཏང་། རྒྱུན་དུ་འཇོག་པ་གསུངས་ཏེ་དེ་ནི་དེ་ཅིག་རྒྱུན་རིང་དུ་བཏང་། དེ་ཅིག་རྒྱུན་རིང་དུ་བཏང་། དེ་འདྲའི་ཅིག་གོམས་ནས་དེ་ནི་རྒྱུན་དུ་འཇོག་པ་དང་། དེ་ནས་དེའི་གི་ནང་ནས་ཡང་གསུམ་པ་ལ་ག་རེ་གསུངས་ཡོད་པ་རེད་ཟེར་ན། གླེངས་ཏེ་འཇོག་པ་གསུངས་ཡོད་པ་རེད་ལ། དེ་ནས་ཡང་སྐབས་སྐབས་ལ་ད་ང་རང་ཚོ་ལས་དང་པོ་པ་ ཟེར་དགོས་ན་ཡང་འདྲ། སོ་སོའི་སྐྱེ་བོ་ཟེར་དགོས་ན་ཡང་འདྲ། ཡིན་གཅིག་མིན་གཅིག་དང་པོ་ནས་སེམས་ལྷོད་དེ་གནས་བསྡད་པ་དེ་འདྲ་ཡོང་སྲིད་ཀྱི་ཡོད་མ་རེད་ལ། ཡོང་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་སྐབས་འགའ་ལ་ཏོག་ཙམ་མཉམ་པར་བཞག་ཐུབ་པ། དེ་ནི་སྐབས་འགའ་ལ་ཡང་སེམས་རྣམ་གཡེང་གི་དབང་དུ་ཤོར་འགྲོ་བ། དེ་ཤོར་འགྲོ་བ་དེ་འདྲ་དྲན་པ་དང་ཤེས་བཞིན་བརླག་སོང་བ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་ལ། དེ་བྱུང་ན་ཡང་དེ་ནི་དྲན་ཤེས་ཀྱི་ཏོག་ཙམ་ངོས་ཟིན་ནས། ཨོ་ད་ང་ད་ལྟ་སྒོམ་བརླག་ཚར་འདུག་ག་དེ་ནི་སེམས་གནས་ཀྱི་མི་འདུག་ག་བསམ་ནས་ངོས་ཟིན་ནས། དེ་ནི་དེའི་སྐབས་སུ་ལ་ཨ་ད་དེ་སྡུག་པོ་རེད། ང་ལ་གང་ང་རྐྱེན་ཆེན་རེད། སྡུག་པོ་རེད། སེམས་རྣམ་གཡེང་གི་དབང་དུ་ཤོར་བ་དེ་དཔེ་སྡུག་པོ་རེད་བསམ་པ་འདྲ་པོ་མ་ཡིན་པ། དེ་ནི་གླེན་ཏེ་འཇོག་པ་ཟེར་དུས་ཡང་ད་ཁོ་རང་སེམས་དེ་ཤོར་སོང་བ་རེད། ད་དེ་སེམས་དེ་གནས་སྐབས་ཤོར་སོང་བ་དེ་ཕར་གཡུག་བྱིང་བའི་དབང་དུ་ཤོར་ན་ཡང་འདྲ། རྒོད་པའི་དབང་དུ་ཤོར་ན་ཡང་འདྲ། གང་ཡིན་ན་ཡང་འདྲ། དེ་གནས་སྐབས་ཕར་གཡུག་ནས་ཡང་བསྐྱར་དུ་གླེན་ཏེ་འཇོག་པ་ཟེར་དུས་ཡང་བསྐྱར་དུ་སྒོམ་གྱི་སྟེང་ལ་ཚུར་བཞག་ནས། དེ་ནས་ད་དེའི་སྟེང་དུ་མཉམ་པར་འཇོག་པ་འདྲ་པོ་ཅིག་དེ་ལ་གླེན་ཏེ་འཇོག་པ་གསུང་གི་ཡོད་རེད། དེ་ནས་དེའི་སྟེང་དུ་ལ་དེ་ནས་ཞི་བར་བྱེད་པ་དུལ་བར་བྱེད་པ་ད་དེ་འདྲ་གསུངས་ཡོད་རེད་ལ། ཞི་བར་བྱེད་པ་དང་དུལ་བར་བྱེད་པ་གསུང་དུས། དེ་ནས་གཙོ་བོ་སྐབས་སྐབས་ལ་སེམས་རྣམ་གཡེང་མང་པོ། དེ་ནས་བྱིང་རྒོད་དེ་ཤུགས་ཆེན་པོ་འོང་གི་ཡོད་རེད་ལ། བྱིང་རྒོད་དེ་ཤུགས་ཆེན་པོ་བྱུང་བའི་སྐབས་སུ་ལ། དེ་ནས་ག་རེ་བསམ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ཀྱི་སྒོམ་གྱི་ཡོན་ཏན། སྒོམ་གྱི་ཕན་ཡོན། ད་ཡིན་གཅིག་མིན་གཅིག་ད་ང་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལམ་ཡང་དག་པ། དེ་ནས་ད་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་གདམས་ངག་ཁྱད་པར་ཅན། དེའི་ནང་ནས་དམིགས་བསལ་གྱི་བཀའ་བརྒྱུད་གསེར་རིའི་ཕྲེང་བ་ནས་གསན་པའི་གདམས་ངག་ཁྱད་པར་ཅན། ད་འདི་དངོས་གནས་རྩ་ཆེན་པོ་ཅིག་ཡིན་བསམ་པའི་གི་དད་པ་དང་མོས་པ་ཤུགས་ཆེན་པོ་ཅིག་ཡོད་ན་རང་བཞིན་གྱིས་སྒོམ་ལ་འཇུག་གི་ཡོད་རེད། ད་སྒོམ་ཟེར་མཁན་དེ་ཅིག་ད་སྔོན་མ་བླ་མ་སྐྱེས་ཆེན་དམ་པ་མང་པོ་གིས་སྒོམ་རྒྱུ་རེད་མ་གཏོགས་ང་འདྲ་བོ་ཅིག་གིས་སྒོམ་རྒྱུ་མ་རེད་བསམ་མཁན་འདྲ་བོ་དང་། ད་ཅིག་སྒོམ་བཟོ་རྒྱུ་དེ་ཅིག་ཤེས་གི་མ་རེད་བསམ་བསམ་འདྲ་བོ། དེ་འདྲས་ཀྱི་ཅིག་ལེ་ལོ་འདྲ་བོ་དང་ཅིག་དེ་ལ་མི་མོས་པ་འདྲ་བོ་དང་། དེ་ནི་དེ་འདྲས་སོང་ན་དེ་ནི་དེ་ལ་བརྟེན་ནས་ཅིག་སྒོམ་དེ་ཡང་དེ་ནི་དེ་རང་ཤུགས་ཀྱིས་ཡོང་གི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ལ་དགའ་བ་དང་མོས་པ་དང་སྤྲོ་བ་ཤུགས་ཆེན་པོ་ཅིག་སྐྱེས་ན། དེ་ནི་དེ་ལ་བརྟེན་ནས་རང་བཞིན་གྱིས་ཞི་བར་བྱེད་པ་རྣམ་གཡེང་དེ་ཚོ་ཡང་ཏོག་ཙམ་མར་ཆུང་དུ་འགྲོ། དེ་ནི་སྒོམ་ལ་མོས་པ་ཤུགས་ཆེན་པོ་ཡོད་པ་ཅིག་ན་ག་འདྲས་བྱས་ན་ཡང་ས་ཆ་ཐོན་པ། ག་འདྲས་བྱས་ན་ཡང་གྲུབ་ཆ་ཐོན་པ། དེ་འདྲས་ཡོང་གི་ཡོད་རེད་ལ། དེ་ནི་དེ་སྒོམ་ལ་མོས་པ་དང་སྒོམ་ལ་དད་པ་དང་སྤྲོ་བ། དེ་ནི་ད་ཤུགས་ཆེན་པོ། དེ་ནི་ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ། རྫོགས་པ་ཆེན་པོ་ཟེར་ན་ཡང་འདྲ། ད་ང་རང་ཚོ་གི་དེ་ནི་ད་ལྟ་སངས་རྒྱས་པའི་ལམ། དེ་ནི་ང་རང་ད་ཏོག་ཙམ་ཏོག་ཙམ་ང་རང་ད་འཁོར་བའི་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་ན། ད་དེའི་ལམ་དེ་ལ་བརྟེན་ནས་འགྲོ་དགོས་པ་ཡིན་དུས། དེ་ནི་ད་དེ་དཔེ་རྩ་ཆེན་པོ་ཅིག་ཡིན། ཁྱད་པར་དུ་འཕགས་པ་ཅིག་ཡིན། ད་དེ་སྒོམ་དེ་འདྲས་ཅིག་ཏོག་ཙམ་སྒོམ་གསལ་ན་ཡང་འདྲ། མ་གསལ་ན་ཡང་འདྲ། སྒོམ་ཡག་པོ་ཅིག་བྱུང་ན་ཡང་འདྲ། མ་བྱུང་ན་ཡང་འདྲ། དེ་ནི་ང་རང་ཚོ་ད་ཅིག་སྒོམ་རྒྱུ་ཡོད་པ་དེ་སྐལ་བ་བཟང་པོ། ཅིག་ང་རང་དེའི་རིགས་དེ་སྐད་ཆ་ཅིག་གོ། དེ་ལ་བསམ་བློ་ཅིག་གཏང་རྒྱུ་ཡོད་པ་དེ་ཡང་ད་ང་རང་འཁོར་བ་ཐོག་མ་མེད་པ་ནས་ད་ལ་ཐུག་གི་བར་དུ་ལ་འཁོར་བ་ལ་འཁྱམས་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ད་དེ་འདྲའི་སྒོམ་དང་ཏིང་ངེ་འཛིན་དེ་ཚོ་ལ་སེམས་རྩ་ནས་ཞུགས་མ་མྱོང་ཕྱིར་ན། དེ་ནི་ཡ་གི་སྲིད་རྩེ་ནས་མ་གི་རྣམ་སྨིན་ཡན་ཆད་ཀྱི་སེམས་གནས་སུ་འཁྱམས་བསྡད་པ་རེད་ལ། དེ་ནི་ད་ལྟ་ད་ང་རང་སྐལ་བ་བཟང་པོ་སྐྱེ་བ་སྔ་མ་ལ་སྨོན་ལམ་བཟང་པོ་བཏབ་པའི་གི་རྐྱེན། དེ་ནི་སྤྱིར་བཏང་གི་ཆོས་ལུགས་ཆེན་པོ་བཞི་ཡོད་པའི་ནང་ནས་ཀྱང་ཁྱད་པར་དུ་འཕགས་པ་དེ་ནི་སྒྲུབ་བརྒྱུད་ཀརྨ་ཀུན་བཟང་གི་རིང་ལུགས་ལ་ཞུགས་པའི་གི་གོ་སྐབས་བྱུང་བ་ཅིག་དང་། དེ་བྱུང་ནས་དེ་ནི་ཅིག་གཞན་དག་དངོས་གནས་སྒོམ་ཐུབ་ན་ཡང་འདྲ། མ་ཐུབ་ན་ཡང་འདྲ། ཕྱག་རྒྱ་ཆེན་པོ་ཟེར་མཁན་གྱི་ཨ་མཆོག་ལ་གོ་རྒྱུ་ཡོད་པའི་སྐལ་བ་བཟང་པོ་དེ་འདྲ་བྱུང་བ་རེད་ལ། དེ་ནི་དེ་ཡང་དངོས་གནས་དྲང་གནས་ཀྱི་དེ་ནི་སྐལ་བ་བཟང་པོ་དང་སྤྱིར་བཏང་གི་དངོས་གནས་ད་ང་རང་ཚོ་ཀྱི་མི་ཚེ་འདུ་འཛི་དེ་སྟོང་འགྲོ་བ་འདྲ་བོ་ཅིག་བྱུང་ནས་ང་རང་སྒོམ་རྒྱུ་མ་བྱུང་ན་ཡང་ཀྱི་དངོས་གནས་ཕྱག་རྒྱ་ཆེན་པོ་ཟེར་མཚན་རྣ་ལམ་དུ་ཐོས་རྒྱུ་ཡོད་པ་དེ་ཡང་ད་ཀྱི་མ་འོངས་པ་ལ་འཁོར་བ་མཐའ་ཅན་དུ་འགྲོ་སྲིད་ཀྱི་རྒྱུ་ངོ་མ་ཅིག་རེད་བསམ་པ་འདྲ་བོ་ད་དེ་འདྲའི་དཔེ་སྐལ་བ་བཟང་པོ་རེད་ལ། དེ་ནི་དེ་གི་ཕྱིར་ན་དེ་ནི་དེ་ཡིན་གཅིག་མིན་གཅིག་དེ་ནི་ད་ང་རང་ཚོ་དེ་སྒོམ་ཤེས་ན་ཡང་འདྲ། སྒོམ་མ་ཤེས་ན་ཡང་འདྲ། སྒོམ་ཐུབ་ན་ཡང་འདྲ། སྒོམ་མ་ཐུབ་ན་ཡང་འདྲ། དེ་དེའི་ངོ་ལ་བསམ་བློ་གཏང་རྒྱུ་ཡོད་པ་དེ་དཔེ་སྐལ་བ་བཟང་པོ། དེ་ནི་ད་ད་ལྟ་དྭགས་པོའི་ཐར་རྒྱན་གྱི་ནང་ནས་ཡང་གསུངས་ཡོད་རེད་པ། དཔེར་ན་སྒོམ་རྒྱབ་ས་གཅིག་གི་ས་ཆ་གཅིག་ལ་ང་འགྲོ་དགོས་ཀྱི་འདུག་བསམ་ནས་གོམ་པ་གང་སྤོས། དེ་ནས་རྗེས་མ་རྐྱེན་ལ་སོགས་པའི་དེ་འདྲའི་འགྲོ་རྒྱུ་མ་བྱུང་བ། དེ་འདྲས་བྱུང་ན་དེ་ལ་ཕན་པ་ཡོད་རེད་པས་གསུངས་ནས་སངས་རྒྱས་ཀྱིས་འོད་སྲུང་གིས་ཞུས་པའི་མདོ་ཡི་ལུང་དྲངས་ནས། དེ་ནས་དེ་ཕན་པ་ཡོད་རེད་པས་ཟེར་ནས་ཡོད་རེད། དེ་ཡང་ད་ཅིག་ཁོ་རང་སྒོམ་རྒྱག་རྒྱུ་མ་བྱུང་བ་རེད། རེད་དེ་ཡིན་ན་ཡང་དེའི་སྒོམ་རྒྱག་སའི་གི་ས་ཆ་དེ་ནང་ལ་ཅིག་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་ཡག་པོ་ཅིག་ཐེངས་གཅིག་སྐྱེས་པ་རེད་ལ། དེ་ནི་དེ་མ་འོངས་པ་ལ་ཡ་ཕེབས། མ་འོངས་པ་ལ་དེའི་ས་བོན་དེ་རྒྱུད་ལ་བཞག་པའི་སྟོབས་ཀྱིས་རིམ་པས་རིམ་པས་ཀྱི་དེ་ནི་མ་འོངས་པ་ལ་འཁོར་བ་མཐའ་ཅན་དུ་འགྲོ་བའི་རྒྱུ་ཡང་དག་པ་ལ་འགྲོ་གི་རེད་བསམ་ནས་ད་དེ་འདྲའི་གི་ཆེད་བརྗོད་གནང་ཡོད་རེད་ལ། དེའི་ཕྱིར་ན་དེ་ནི་ད་ལྟ་ད་ང་རང་གིས་ཅིག་ཁྲིད་འདྲ་ཟ་གི་ཟ་གི་ཅིག་ཤོད་ནས་དེ་དཔེ་རྩ་ཆེན་པོ་རེད་ཟེར་ཤོད་འདུག་ལ་མིན་ཏེ། དེ་ནི་དཔེ་དངོས་གནས་དྲང་གནས་ད་ལྟ་དེ་ནི་ཕྱག་རྒྱ་ཆེན་པོ་ཆོས་སྐུ་ཚུལ་ཚུལ་དེ་ལྟས་ཀྱི་ཧ་ལས་རྡོ་ལས་ཀྱི་ཤོད་རྒྱུ་བྱུང་བ་དེ་དཔེ་ང་རང་གི་ངོས་ནས་ཡིན་ན་ད་དེ་ཅིག་སྒྲ་དག་པོ་དང་ཉམས་མྱོང་ཆེན་པོ་གི་ཁྲིད་ཀྱི་གང་ཞུ་གི་ཞུ་གི་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རྣམ་པ་གི་ངོས་ནས་ཡིན་ན་དེ་ནི་དཔེ་སྐལ་བ་བཟང་པོ་དངོས་གནས་ཕྱག་རྒྱ་ཆེན་པོ་ཟེར་གྱི་དེ་མཚན་ཐོས་རྒྱུ་ཡོད་པ། དེ་ནི་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་དེ་ད་ལྟ་ཀརྨ་པ་དགོན་པ་དབང་ཕྱུག་རྡོ་རྗེ་གི་དེ་ནི་ཐུན་མོང་མ་ཡིན་པའི་ཉམས་ལེན་ཁོང་རིག་གི་ཐུགས་མྱོང་གི་དེ་ནི་ཐུན་མོང་མ་ཡིན་པའི་ཉམས་རྟོགས་དེ་གསུངས་མྱོང་བ་ད་དེ་འདྲས་རེད་ལ། དེ་ནི་དེ་ཀྱི་དེའི་སྟེང་ནས་ཉམས་ལེན་གནང་རྒྱུ་ཡོད་པ་དེ་དཔེ་སྐལ་བ་བཟང་པོ་རེད་ལ། དེ་ནི་སྐལ་བ་བཟང་པོ་ཡིན་པ་ལ་སྐལ་བ་བཟང་པོ་ཡིན་པ་ལ་མཁྱེན་ནས། དེ་ནི་ཡིན་གཅིག་མིན་གཅིག་ད་དེའི་སྟེང་དུ་ལ་བལྟས་ཚེ་ཐུགས་རིག་སྒྲིམ། དེ་ནི་དེ་ཡང་ནས་ཡང་དུ་བརྩོན་འགྲུས་བལྟས་ཚེ་སྐྱེད་ཐུབ་ན། དེ་ནི་དེ་དཔེ་སྐལ་བ་བཟང་པོ་རེད། དེ་ནི་དེ་རིང་དེ་ཐེངས་11པ་དེ་ཞུ་བ་ཡིན་ལ། དེ་ནི་དེ་རྒྱ་ཡིག་དཔེ་ཆ་སྟེང་ནས་བཞག་བཞག་པ་མ་ཡིན་པ། ཡིན་གཅིག་མིན་གཅིག་སེམས་ཀྱི་སྟེང་ནས་ངེས་དགོས་རེད་ད། ཡིན་གཅིག་མིན་གཅིག་སེམས་ཀྱི་སྟེང་ནས་ཁ་སང་གི་ལུས་གནད་རྣམ་སྣང་གི་ཆོས་སྟེང་ག་རེ་རེད་འདུག་བསམ་ན་ང་རང་གི་སེམས་ཀྱི་སྟེང་ནས་ད་དེ་འདྲ་ཡིན་པ་བསམ་ནས་སེམས་ཀྱི་སྟེང་ནས་ངེས་དགོས་ཀྱི་རེད་མ་གཏོགས། ཡ་ལུས་གནད་རྣམ་སྣང་གི་ཆོས་སྟེང་དེ་ག་འདི་ཡིན་དགོས། ཡ་སྒང་རེ་ག་དེ་འོང་དཔེ་ཆ་ཟེར་ལྟ་རྐང་པ་ག་འདི་ཡིན་དགོས་ལག་པ་ག་འདི་ཡིན་དགོས་ལྟ་འདུག་དགོས་ན་དེ་ནི་དངོས་གནས་སྒོམ་རྒྱག་ཡ་ཡོད་མ་རེད་པ། དེ་ནི་དེ་བཞིན་དུ་ལ་ད་ལྟ་དངོས་གནས་ད་ལྟ་སྒོམ་ད་ལྟ་དེ་རིང་གི་ཐེངས་འདྲ་པོ་ཅིག་ཡིན་ན་ཡང་དེ་ནི་དམིགས་པའི་གི་ཐེངས་དེ་ཚོ་ལ་དེ་ནི་སེམས་འཛིན་པའི་གི་སྟེང་དེ་ཚོ་ལ་འོ་ག་འདྲ་ཡིན་དགོས་ག་འདྲ་ཡིན་དགོས་འོང་སྒང་རེ་ག་དེ་ཡར་ཙུག་ཙུག་ཙིག་ཚ་ཡང་ག་འདྲ་ཡིན་དགོས་སོང་ན་ཡང་དཔེ་ཆ་ལྟ་འདུག་དགོས་ན་ཡོང་གི་ཡོད་མ་རེད་པ། དེ་ནི་དེ་ཡིན་གཅིག་མིན་གཅིག་དེ་ཅིག་ཁོ་རང་ཚིག་བློ་ལ་ཟིན་ན་ཡང་འདྲ། ཚིག་བློ་ལ་མ་ཟིན་ན་ཡང་འདྲ་སྟེ་དེ་ནི་དོན་དག་དེ་རྡོག་རྡོག་དེ་འདི་འདྲ་འདི་འདྲ་འདི་འདྲ། དེ་ནི་ཆོས་ཐུན་10པའི་ནང་ག་རེ་ཡོད་རེད། དོན་དག་རྡོག་རྡོག་འདི་འདྲ་འདི་འདྲ་ཡོད་རེད་པ་བསམ་སྟེ། དེ་ནི་རང་གི་སེམས་ལ་ཏག་ཏག་ངེས་ཐུབ་པ། དེ་རྒྱུན་རིང་པོ་ལ་བརྟེན་ཐུབ་པ། ག་དུས་ཡིན་ན་ཡང་ལོ་མང་པོ་སོང་ན་ཡང་ད་དེ་དེ་འདྲའི་དེ་འདྲའི་དེ་ནང་ལ་ཡོད་རེད་པ་བསམ་ནས་སེམས་ལ་བརྟེན་ཐུབ་པ་བཅས་དང་། དེ་ནི་དེ་བཞིན་དུ་ལ་ད་ལྟ་ཆོས་ཐུན་11པའི་ནང་ལ་ཡིན་ན་ཡང་དེ་ནི་དམིགས་པའི་རྟེན་ག་འདྲ་ག་འདྲ་དམིགས་པའི་རྟེན་དེ་ཚོ་ལ་ག་འདྲ་ག་འདྲ་ཅིག་འཛིན་དགོས་ཀྱི་འདུག་དེ་དཔེ་ཆ་ནང་ལ་ག་འདྲ་ག་འདྲ་འདུག་དེ་ག་དུས་ཡིན་ན་ཡང་དཔེ་ཆ་ལ་ལྟ་འདུག་མ་དགོས་པ་དེ་རང་གི་བློ་ལ་བལྟས་ཚེ་ངེས་དགོས་ཀྱི་རེད་མ་གཏོགས། དེ་ནི་བློ་ལ་མ་ངེས་ན་དེ་ནི་ཁོ་ད་ལྟ་དཔེ་ཁྲིད་འདྲ་པོ་ཅིག་ཡིན་ན། དེ་ནི་ཁོ་དཔེ་ཆའི་ངོས་ནས་གོ་བ་རྒྱག་དེ་ལ་འགྲེལ་པ་རྒྱག་དེ་དཔེ་ཆ་ལྟ་དུས་ལྟ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་འདི་དེ་འདྲ་བྱས་ནས་དཔེ་ཆ་ལྟ་ཡ་མ་རེད་ལ། དེ་ནི་དེ་གཙོ་བོ་སེམས་ཀྱི་སྟེང་དུ་ཉམས་ལེན་བྱེད་ཡ་ཡིན་དུས་དེ་ལ་ཡིན་གཅིག་མིན་གཅིག་དེ་ག་འདྲ་ཡིན་པ་དེ་དེ་ནི་སེམས་ལ་ངེས་དགོས་ཀྱི་རེད་ལ། དེ་ནི་ང་རང་གིས་ཀྱི་ད་ལྟ་བློ་ལ་མེད་བཞིན་དུ་ལ་ཀྱི་ན་རེ་ན་གི་ན་གི་ཀྱི་བློ་ལ་ཤེས་དགོས་ཡ་གི་རྩ་བ་འདྲ་པོ་དེ་ཁྱེད་རྣམ་པ་གང་ག་སེམས་ལ་ངེས་ཨེ་ཡོང་བསམ་ནས་ང་རང་གིས་དེ་འདྲ་ཞུ་བ་ཡིན། སེམས་ལ་འཇོག་དགོས་རེད་མ་གཏོགས་ད་དཔེ་ཆ་ལ་བལྟ་བ་བལྟས་བསྡད་ན་ཕན་གི་མ་རེད། དཔེ་ཆ་ལ་བལྟ་ན་དེ་དཔེ་ཆ་མཁས་པ་རྐྱང་ཡང་རེད་ལ། དེ་ནས་ད་ལྟ་སྒོམ་གྱི་ཁྲིད་ཟེར་མཁན་དེ་ཉམས་ལེན་བྱེད་ཡ་རེད། དེ་ཉམས་ལེན་བྱེད་དུས་ག་དུས་ཡིན་ན་ཡང་སེམས་ལ་ངེས་དགོས་ཀྱི་རེད་མ་གཏོགས་དེ་ནས་ད་ག་དུས་ཡིན་ན་ཡང་དཔེ་ཆ་ལྟ་འདུག་དགོས་ན་དེ་ནི་ཡོང་གི་ཡོད་མ་རེད། དེ་བྱེད་དུས་ཆོས་ཐུན་10པའི་ནང་ལ་འདི་འདྲས་ཀྱི་ཡོད་རེད། ཆོས་ཐུན་11པའི་ནང་ལ་འདི་འདྲས་ཀྱི་ཡོད་རེད་བསམ་པ་ཅིག་དེ་ནི་སེམས་ལ་ངེས་པོ་ཅིག་སེམས་ལ་ངེས་པོ་ཙམ་དུ་ཡང་མ་ཟད་དེ་ནི་དེ་ལྟའི་ཚེ་ཆོས་ཐུན་11པའི་ནང་ལ་དམིགས་པ་དེ་ཚོ་རེ་རེ་བཞིན་དུ་ལ་ངས་སྒོམ་ནི་ཡིན། སྒོམ་དུས་ཨེ་འདྲས་ཀྱི་ཡོང་ད་བསམ་བསམ་ཅིག་གི་ཉམས་མྱོང་བལྟས་ཚར་ཅིག་སྐྱེས་ཐུབ་པ་ཅིག་ཡིན་གཅིག་མིན་གཅིག་གལ་ཆེ་གི་རེད་མ་གཏོགས། དེ་ནི་ད་དེ་ཅིག་ང་རང་ཚོ་ལ་ག་རེ་ཡོད་རེད་ཟེར་ན་ང་རང་ཚོ་གི་དེ་ནི་རང་གི་གདམས་ངག་ཁྱད་པར་དུ་འཕགས་པ། ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་གི་གདམས་ངག་ཁྱད་པར་དུ་འཕགས་པ་སུ་ལ་ཡང་མེད་པ། ཕྱག་རྒྱ་ཆེན་པོའི་གདམས་ངག་དེ་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་ལ་ཡོད་རེད། དེ་ནི་དེ་ཉམས་ལེན་མ་ཐུབ་པ་དེ་ནི་ད་ག་ཞིག་གཡུག་བཞག་ན། དེ་ནི་ད་དེ་ལས་ཕངས་པ་ཅིག་རྩ་བ་ནས་ཡོད་མི་སྲིད་པ་འདྲ་པོ་ཅིག་རེད་ལ། དེ་ནི་དེ་གི་ཕྱིར་ན་ད་ད་ལྟ་དེ་བྱེད་དུས་ཁྱེད་རྣམ་པ་གི་ཡིན་གཅིག་མིན་གཅིག་དེ་ནི་ད་ལྟ་དུས་ཚོད་འཕྲོ་བརླག་མ་འགྲོ་བ། དེ་ནི་སྒྲུབ་ཁང་གི་ནང་དུ་བསྡད་པ་དེ་དོན་མེད་པ་མ་ཡིན་པ། དེ་ནི་ད་ལྟ་འདིའི་སྒྲུབ་ཁང་དེ་ག་འདི་གི་ཆེད་དུ་ལ་ང་རང་ཚོ་བརྒྱབ་པ་རེད། དེ་བཞིན་དུ་ལ་ཁྱེད་རྣམ་པ་ཡང་ག་འདི་གི་ཆེད་དུ་འདི་ན་བཞུགས་པ་རེད་ཟེར་ན། དེ་ནས་ང་རང་ཚོ་ད་དེ་ལ་འབྲས་བུ་ཅིག་འོང་ཡག་གི་ཆེད་དུ་ལ་ཞུ་བ་རེད་མ་གཏོགས། ད་ཅིག་སྒྲུབ་ཁང་ནང་ལ་བསྡད་པ་རེད་ཟེར་མཁན་གྱི་མིང་སྐམ་པོ་ཅིག་བྱུང་ན་མ་བྱུང་ན་ད་དེ་ལ་ཕན་པ་གང་ཡང་ཡོད་མ་རེད་ལ། ད་དེའི་གི་སྒྲུབ་ཁང་ནང་ལ་བསྡད་པ། སྒྲུབ་ཁང་ནང་ལ་བཞུགས་ནས་གང་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་ཡན་ལག་དེ་ཚོ་ཡན་ལག་རེད། གཙོ་བོ་དེ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་དང་། དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་གཉིས་དེ་ཉམས་ལེན་གནང་དགོས་ཀྱི་ཡོད་རེད། དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་ཉམས་ལེན་གནང་བའི་སྐབས་སུ་ལ་ཡིན་ན་ཡང་དེ་ནས་གཙོ་བོ་རྩ་དང་རླུང་དང་ད་མན་ངག་དེ་འདྲ་ཡོད་རེད་དེ། ཡིན་ན་ཡང་རྩ་རླུང་གི་མན་ངག་དེ་ལ་ག་འདི་གི་ཟིན་དགོས་ཀྱི་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོའི་གི་ཉམས་མྱོང་གི་དེ་རྩིས་ཟིན་ནས་དེ་ནས་དེ་སྒོམ། ལ་བརྟེན་ནས་འབྲས་བུ་ཡག་པོ་ཅིག་ཡོང་གི་ཡོད་རེད་མ་གཏོགས། དེ་ནས་ཉམས་མྱོང་གི་རྩིས་མ་ཟིན་པ་དེ་ག་ཟེ། དེ་ནས་འཁྲུལ་འཁོར་འཕགས་དེ་ག་ཟེ་ཨུ་དགོངས་བསྡད་ན། དེ་ནས་དམིགས་བསལ་གྱི་ད་སྤྱིར་བཏང་ད་གསང་སྔགས་རྡོ་རྗེ་ཐེག་པའི་གདམས་ངག་ཁྱད་པར་དུ་འཕགས་པ་རེད། དེ་ཕན་གྱི་མ་རེད་ཟེར་ན་རྩ་ནས་ཡོང་གི་མ་རེད་དེ། དེ་ཙམ་གྱི་ནུས་པ་ཐོན་གྱི་ཡོད་མ་རེད། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་གསུངས་ན། དེང་སང་དེ་ནས་བཀའ་བརྒྱུད་པ་དེ་ཚོ་སངས་རྒྱས་ཀྱི་ཡོད་ན། དེ་ནས་སྐྱེས་པ་གཅིག་ལ་ཕུ་ཆུང་ཞིག་ནམ་མཁའ་ལ་བཏགས་ཡོད་ན་དེ་སངས་རྒྱས་ཀྱི་རེད། དེ་འདྲ་གསུངས་པ་རེད། དེ་གསུངས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་རང་ཚོ་གི་རླུང་བཟུང་གི་ཡོད་རེད་བ། རླུང་བཟུང་ནས་སངས་རྒྱས་དེ་རྒྱས་ཀྱི་ཡོད་ན། སྐྱེས་པ་ལ་ཕུ་ཆུང་ཞིག་ནམ་མཁའ་ལ་བཏགས་ཡོད་ན་སངས་རྒྱས་ཀྱི་རེད། སངས་རྒྱས་ཀྱི་རེད་གསུངས་པ་རེད་ལ། དེ་གི་རླུང་བཟུང་བ་ལ་ནུས་པ་ཡོད་མ་རེད་གསུངས་པ་མ་རེད་དེ། ཡིན་ན་ཡང་ཡིན་གཅིག་མིན་གཅིག་ཕྱག་རྒྱ་ཆེན་པོའི་མན་ངག་གི་རྩིས་མ་ཟིན་ན། དེ་ནི་དེ་ལ་བརྟེན་ནས་དེ་ནི་སྐྱེས་པ་ནམ་མཁའ་ལ་བཏགས་ཡོད་པ་དང་གཅིག་པ་འགྲོ་གི་ཡོད་རེད་ལ། དེའི་ཕྱིར་ན་ཡིན་གཅིག་མིན་གཅིག་དེ་ནི་ཕྱག་རྒྱ་ཆེན་པོ་དེ་གི་ཉམས་མྱོང་དེ་ཚ་གཅིག་སྐྱེ་དགོས་ཀྱི་ཡོད་རེད། ཉམས་མྱོང་ཁྱད་པར་ཅན་གྱི་སྐྱེ་དགོས་ཀྱི་ཡོད་རེད། ཉམས་མྱོང་ཁྱད་པར་ཅན་གྱི་སྐྱེ་བར་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་སྐྱེ་ཡི། ད་དེ་ཉམས་མྱོང་ཁྱད་པར་ཅན་གྱི་སྐྱེ་བར་བྱེད་པ་ལ་དང་པོ་སེམས་ལ་གནས་ཆ་དེ་ཚོ་ཡོད་དགོས་རེད་མ་གཏོགས། སེམས་ལ་གནས་ཆ་རྩ་བ་ནས་མེད་ན་དེ་ནི་སྐྱེ་ཡི་དེ་གི་ཞེ་དྲག་ཕན་གྱི་ཡོད་མ་རེད། ད་ལྟ་མི་ཕམ་རིན་པོ་ཆེའི་རྣམ་ཐར་ནང་ལ་ཡང་ཡོད་རེད་ལ། དེ་ནི་ཁོང་གི་སྐུ་ཚེ་དེ་ལ་དེ་ནི་ཡིན་གཅིག་མིན་གཅིག་བསྐྱེད་རིམ་དེ་ཚ་གི་གསལ་ཆ་གཅིག་དང་ཞི་གནས་ཀྱི་གནས་ཆ་གཅིག་ཨེ་ཡོང་བསམ་ནས་སྡུག་རུས་བརྒྱབ་བསྡད་པ་ཡིན་ཏེ། དེ་རྩ་ནས་ཡག་པོ་ཅིག་འོང་རོགས་བྱེད་ཀྱི་མི་འདུག་བསམ་ནས་མཁྱེན་བརྩེ་རིན་པོ་ཆེ་ལ་གསུངས་པ་རེད། དེ་ནས་ཀྱི་སེམས་ངོ་ད་ཡིན་ལ་མིན་ལ་ཅིག་ང་སྤུ་གུ་ཆུང་ཆུང་གི་སྐབས་ནས་ཧ་གོ་གི་ཡོད། དེ་ཞེ་དྲག་དཀའ་ལས་མི་འདུག་དེ་གཙོ་བོ་ག་རེ་རེད་ཟེར་ན། དེ་ནི་དེ་ལ་གནས་ཆ་མེད་ན་རྩ་ནས་ཡོང་གི་མི་འདུག་དེ་འདྲའི་བསམ་གསུང་བའི་ལོ་རྒྱུས་དེ་འདྲ་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་དེ་དངོས་གནས་ཀྱི་གལ་ཆེ་ཤོས་འདྲ་དེ་ད་ལྷག་མཐོང་ཡིན་དེ་ཡིན། ཕྱག་རྒྱ་ཆེན་པོའི་གནས་ལུགས་ཟེར་མཁན་དེ་དེ་རེད་དེ། ཡིན་ན་ཡང་ད་དེ་ལ་གནས་ཆ་ཏོག་ཙམ་མེད་ན། སེམས་ཀྱི་གནས་ཆ་དེ་དང་གསལ་ཆ་དང་ཞི་གནས་ཀྱི་ཉམས་མྱོང་ཏོག་ཙམ་མེད་ན། དེ་ནི་དེ་ག་སེ་ཐོ་སྐད་བརྒྱབ་ནས་དེ་ནི་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་ན། ད་དེ་གི་ཞེ་དྲག་ཕན་པ་མེད་པ་འདྲ་པོ་ཅིག་ཡོང་གི་འདུག་ལ། དེ་ནི་དེ་ད་སྤྱིར་བཏང་གི་ད་དེ་འདྲ་ཞིག་ནི་སྒོམ་གི་སྒོམ་དུས་དེ་ལ་ཡིན་གཅིག་མིན་གཅིག་དེ་དཔེ་གལ་ཆེ་གི་འདུག་དེ་སེམས་དེ་ལ་གནས་ཆ་ཅིག་ཡོད་ན་དེ་ནི་སེམས་དེ་ལ་ལྷོད་ཆ་ཅིག་ཡོང་གི་རེད། དེའི་གི་ཉོན་མོངས་པ་དེ་ཚོ་མགོ་མནན་པ་ཡང་ཡོང་གི་ཡོད་རེད། དེ་འདྲས་ཅིག་མ་གཏོགས་དེ་ནི་དེ་ཡི་གདམས་ངག་ཟབ་པོ་མཐོན་པོ་ཁྱད་པར་དུ་འཕགས་པ་སྐྱབས་སུ་མཆི་ཡོད་དང་ཡོད། ཁྱད་པར་དུ་འཕགས་པ་ཡོད་རེད་ལ། དེ་ནི་དེ་ཡི་འཕོ་བ་རྒྱབ། ཁ་ཤས་ཀྱིས་འཕོ་བ་རྒྱབ། དེ་ནི་འཕོ་བ་རྒྱབ་ནས་འཕོ་ཐག་འཐེན། དེ་ཆོས་ཟབ་པོ་རེད། འཕོ་ཐག་འཐེན་གི་ཡོད་རེད། རྩ་བཙུགས་ཆོག་པ་འདྲ་པོ་དང་སྤྱི་གཙུག་ནས་ཁྲག་གཏོར་བ་ལ་སོགས་པ་ཡོང་གི་ཡོད་རེད་དེ། འཕོ་བ་སྒོམ་ནས་དགའ་ཞིང་རེད་ཚར་དུས་ནི་གཅིག་ལྟ་དུས་ནི་ཞེ་སྡང་དེ་ལས་ཆེ་ཚར་གཅིག་ང་རྒྱལ་དེ་ལས་ཆེ་ཚར་གཅིག་འདི་ཅག་སངས་རྒྱས་ས་ཨ་རུ་གི་སངས་དགོས་པ་ད་དེ་འདྲས་ཡོང་གི་འདུག་ལ། དེ་ནི་དེ་བཞིན་དུ་ལ་ཀྱེ་རྫོགས་པ་ཆེན་པོ་སྒོམ་པ་ཡིན། དེ་ནི་མུན་མཚམས་བསྡད་པ་ཡིན། དེ་ནི་ཉི་མ་ལ་བལྟས་པ་ཡིན་ཟེར་མཁན་འདྲ་པོ་དང་། དེ་ནི་དེ་བཞིན་དུ་ལ་ཀྱེ་ཐབས་མང་པོ་ཐབས་ཁྱད་པར་དུ་འཕགས་པ་མང་པོ་སྒོམ་མཁན་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་ཀྱེ་སྐྱབས་སུ་མཆི་ཡིན་དང་ཡིན་ཏེ་གདམས་ངག་ཁྱད་པར་དུ་འཕགས་པ་རེད། དེ་ནས་ང་སེམས་ཁྲིད་ཞུས་པ་ཡིན། ཁོ་སེམས་ཁྲིད་ཞུས་པ་ཡིན། ངའི་རྒྱུད་ལ་ཉམས་མྱོང་སྐྱེས་སོང་། ཁོའི་རྒྱུད་ལ་ཉམས་མྱོང་སྐྱེས་སོང་ཟེར་མཁན་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་སེམས་ཁྲིད་སྐྱེས་དུས་དེ་ལ་ཀྱེ་ཆོས་ཀྱི་བྱིན་རླབས་ཀྱི་ཉམས་མྱོང་འདྲ་པོ་ཏོག་ཙམ་སྐྱེ་གི་ཡོད་ན་ཡང་། དེ་ནི་ཁོ་ཞི་གནས་དེ་ཞི་གནས་ཀྱི་བརྟན་ཆ་ཅིག་མེད་ཚར་དུས། དེ་ནི་ཀྱེ་ཡང་ནི་སྟོན་གྲོང་ཉི་མའི་དུས་སུ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། ཁོ་རང་དངོས་གནས་སྐབས་དེ་ལ་ནི་ཆོས་པ་ཅིག་ཡིན་ཁ་ཁ་ཅིག་ལ་ཁོ་རང་རྐྱེན་ངན་པ་ཅིག་ཐུག་དུས་ནི་ད་ཡང་ཡང་ཁོ་ཐ་མལ་པ་ལས་སྡུག་གི་འདུག་ག་བསམ་དགོས་པ་དེ་འདྲའི་མང་པོ་ཡོང་གི་འདུག་ལ། དེ་ནི་དེ་མ་ཡིན་པ་ཡིན་གཅིག་མིན་གཅིག་དེ་ནི་སེམས་ལ་བརྟན་ཆ་གནས་ཆ་སེམས་དུལ་བ། དེ་ནི་སེམས་ཀྱི་ཉོན་མོངས་པ་མགོ་ནོན་པ། དེ་ནི་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། སེམས་ཀྱི་ཉོན་མོངས་པ་མགོ་ནོན་པ་དེ་ལ། དེ་ནི་གཙོ་བོ་དངོས་གནས་ཀྱི་ང་སེམས་ཀྱི་སྟེང་ནས་ཉོན་མོངས་པ་འདི་ཡོད་རེད། འདི་ཏོག་ཙམ་སྤང་དགོས་ཀྱི་འདུག་འདི་མེད་པ་བྱེད་ཀྱི་ཡིན། དེ་ནི་སྐབས་འགའ་ལ་མི་ཚོ་ད་ཞེ་སྡང་སྐྱེ་བ་ཡོང་གི་རེད། དེ་ནི་དེ་ལ་ཞེ་སྡང་འདྲ་པོ་ཅིག་ཡིན་ན་ཁ་ཤས་ཀྱིས་བསམ་ན་ང་བློ་ཧོ་འོག་ཟེར་མཁན་ཅིག་དགོས་ཀྱི་འདུག་གོ། དེ་ག་རེ་རེད་ཟེར་ན། བློ་ཁོག་ཡོད་ཀྱི་མེད་ཀྱི་གང་ཡོད་མ་རེད། ང་རང་གི་ཞེ་སྡང་འདུལ་མ་ཐུབ་པ་རེད་ལ། དེ་བཞིན་དུ་ལ་དེ་ནི་ང་རྒྱལ་ཕྲག་དོག་གང་ཡིན་ན་ཡང་དེ་ང་རང་དངོས་གནས་དེ་ཉོན་མོངས་པ་རེད། དེ་ཡག་པོ་མ་རེད། དེ་སྡུག་པོ་རེད་བསམ་པ་དེ་ཡིན་གཅིག་མིན་གཅིག་ངོས་ཟིན། ངོས་ཟིན་ནས་ཡང་དེ་མར་མགོ་མནན་པ་དེ། དེ་ནས་མགོ་མནན། དེ་ནས་དེ་འདྲ་བྱེད་དགོས་རེད་མ་གཏོགས། དེ་ནས་དེ་ཉོན་མོངས་པ་མགོ་མ་མནན་པའི་ཆོས་པ་གི་ཞེ་དྲག་ཕན་ཐོགས་པ་འདྲ་པོ་ཡོང་གི་ཡོད་མ་རེད་ལ། དེ་ནས་ག་ཚོད་ཅིག་ཡིན་ན་ཡང་སེམས་དུལ་བ་ཞི་བ་ལྷོད་པ། དེ་ནས་དེ་བཞིན་དུ་ལ་སེམས་དུལ་བ་ལྷོད་པ་ཞི་བ་དེ་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་དེ་ནས་ཞི་གནས་སྒོམ། དེ་ནས་དེ་བཞིན་དུ་ལ་དེ་ཡི་ང་རང་ཚོ་དེ་ཡི་དེ་འདྲའི་གི་ག་འདྲའི་སྒོམ་ན་ཡང་། བསྐྱེད་རིམ་སྒོམ་པའི་སྐབས་སུ་ལ་དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་འདྲ་པོ་དང་དེ་འདྲའི་གི་སྐབས་འདྲ་པོ་ཅིག་ཡིན་ན་ཡང་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ད་སྤྱིར་བཏང་གི་བདུད་རྩི་འབེབས་སྦྱོང་གི་དམིགས་པ་འདྲ་པོ་མ་ཡིན་པ། བདུད་རྩི་ཕར་ད་དེ་ཡི་ནག་པོ་འདྲ་པོ་ལྡོག་སོང་བསམ་པ་འདྲ་པོ་མ་ཡིན་པ། དངོས་གནས་ཀྱི་ད་ཆེད་དུ་བཀར་ནས་ད་ང་རང་ལ་ཡང་ན་ཉོན་མོངས་པ་འདོད་ཆགས་འདི་འདྲ་ཅིག་ཡོད་རེད། ཡང་ན་ང་རང་ལ་ཉོན་མོངས་པ་ཞེ་སྡང་འདི་འདྲ་ཅིག་ཡོད་རེད། ཡང་ན་ང་རང་ལ་ཉོན་མོངས་པ་ཕྲག་དོག་འདི་འདྲ་ཅིག་ཡོད་རེད། འདི་གི་ག་དུས་ཡིན་ན་ཡང་ང་ལ་གནོད་པ་བསྐྱལ་གི་འདུག་དེ་ནས་དེ་བྱེད་དུས་དེ་ནས་རྡོ་རྗེ་སེམས་དཔའི་སྐུ་ལུས་ལས་བདུད་རྩི་བབས་ཏེ། བདུད་རྩི་དེ་གིས་ད་ང་རང་དམིགས་བསལ་གྱི་ཉོན་མོངས་པ་དེ་མར་དག་སོང་སྤངས་སོང་། དེ་ནས་དེ་མར་གཙང་མ་བྱས་པ་ཡིན་བསམ་པ་འདྲ་པོ་དེ་འདྲའི་དམིགས་བསལ་གྱི་ཉོན་མོངས་པ་དེ་ལ་ཐུགས་བཀར་ནས་དེ་ནས་དེ་འདྲ་བྱེད་ཐུབ་ན། དེ་ནས་དེ་གི་ལྟས་ཚེ་མགོ་མནན་པ་དང་ཕན་ཐོགས་ཆེ་བ་བསྐྱེད་རིམ་སྒོམ་པའི་སྐབས་སུ་ལ་ཡིན་ན་ཡང་ཡོང་གི་འདུག་ལ། དེ་ནས་ཞི་གནས་སྒོམ་པའི་སྐབས་སུ་ལ་ཡིན་ན་ཡང་ང་རང་གི་ཉོན་མོངས་པ་འདི། དེ་ནས་སྤྱིར་བཏང་གི་ང་རང་ལ་ཉོན་མོངས་པ་འདི་དང་འདི་དུས་རྒྱུན་དུ་ང་རང་ཡོང་གི་འདུག་ག་འདིས་གནོད་པ་བསྐྱལ་གི་འདུག་ག་འདི་ང་རང་ཐར་པ་དང་ཐམས་ཅད་མཁྱེན་པའི་གེགས་བྱེད་མཁན་དེ་གཙོ་བོ་འདི་རེད་འདུག་ག་བསམ་པ་ཅིག་བྱས་ནས། དེ་ནས་དེའི་ཉོན་མོངས་པ་དེ་སྦྱང་དགོས་ཀྱི་འདུག་དེའི་ཉོན་མོངས་པ་དེ་དེ་རིང་མགོ་འཕར་ཨེ་སོང་། དེ་ང་དེ་རིང་ཉོན་མོངས་པ་དེ་མགོ་མནན་ཨེ་སོང་། ཡག་པོ་ཅིག་བལྟས་ནས་དེ་ནས་ཡིན་གཅིག་མིན་གཅིག་དེ་ལ་ཕན་པ་བྱེད་དགོས་ཀྱི་རེད་མ་གཏོགས། དེ་ནས་དེ་ཆོས་བྱེད་མཁན་དེ་ཕར་ཕྱོགས་ལ་ང་རང་ཆོས་ཀྱི་འགྲོ་གི་ཡོད་པ་ཞིག་ཉོན་མོངས་པ་དེ་ཚུར་ཕྱོགས་ལ་ཇེ་མཐོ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 ་བྱུང་སོང་ན། དེ་ནི་ཞེ་དྲག་གི་ཕན་པ་ཡོང་གི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ནི་ཁོ་རང་རྒྱ་མ་འདྲ་པོ་བཀྱག་ཐུབ་པ། ད་ང་རང་ཆོས་ཀྱི་བྱེད་ཀྱི་ཡོད་རེད་པ། དེའི་རྐྱེན་གྱིས་ད་ང་ཉོན་མོངས་པ་དེ་བལྟས་ཚེ། ཉོན་མོངས་པ་དང་རྣམ་རྟོག་དེ་བལྟས་ཚེ་བལྟས་ཚེ་ད་འདི་ཕན་སོང་ཨང་བསམ་བསམ་དེ། དེ་ནི་རབ་ཏུ་བྱུང་ན་དེ་ནི་དང་པོ་གནས་དབེན་པ་ལ་བསྡད་པའི་སྐབས་སུ་ལ་བལྟས་ཚེ་ཉམས་མྱོང་འདྲ་པོ་ཅིག་སྐྱེས་ནས། དེ་ནི་མི་མང་པོའི་དཀྱིལ་ལ་གང་རེད་གི་འདུག་བལྟས་ནས། དེ་འདྲའི་འདྲ་པོ་ད་རིམ་པས་རིམ་པས་བལྟ་དགོས་ཀྱི་རེད། དེ་འདྲའི་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ལས་དང་པོ་པ་གི་ཡིན་གཅིག་མིན་གཅིག་ཅིག་མགོ་མནན་པ་ཅིག་དེ་ནས་རྣམ་རྟོག་ཡིན་ན་ཡང་ཏོག་ཙམ་ག་ཚོད་ཡིན་ན་ཡང་དེ་ནས་ད་ཁོ་ཐུབ་ས་མ་རེད། ད་ཐེངས་ཀྱི་ཚེ་རྣམ་རྟོག་ཤོར་འགྲོ་གི་འདུག་ཁོ་ད་གཡོ་ཤུགས་བསམ་པ་འདྲ་པོ་མ་ཡིན་པ། ཡིན་གཅིག་མིན་གཅིག་ད་དེ་རིང་ཏོག་ཙམ་ཉུང་དུ་བཏང་ཐུབ་སོང་། ད་དེ་རིང་ཡག་པོ་བྱུང་། ཨ་ཁ་ད་དེ་རིང་ཡག་པོ་བྱུང་མ་སོང་བསམ་པ། དེ་འདྲའི་ཞིག་ནས་རིམ་པས་ཀྱི་རྣམ་རྟོག་ཉུང་དུ་བཏང་ཡག་འདྲ་པོ་དང་། ཉོན་མོངས་ཆུང་དུ་བཏང་ཡག་ད་དེ་འདྲའི་གཟབ་གཟབ་བྱས་ནས་དྲན་པ་དང་ཤེས་བཞིན་དུས་རྒྱུན་དུ་རྒྱུད་ལ་བསྟེན་ནས་དེ་འདྲའི་མཛད་རོགས་གྱིས།